ང་ཚོ་རྒན་ལགས་མདུན་ལ་ཡ། ད་རྩིས་བཞག་ག་ཡོང་སོང་རེད་བ། ད་རྩེད་མོ་རྒྱབ་པ། ད་དེ་སྤུ་གུ་འདི་ལ་ང་དཀའ་ངལ་འདི་འདྲ་འཕྲད་ཤག་ད་ག་རེ་བྱེད་དགོས་རེད། འོ་དེ་གསུང་དུས་སྐབས་ལ་ཨ་ནི་རྒན་ལགས་ཀྱིས་དབྱངས་འཆར་གྱི་ས་རིས་ཀྱི་ཟ་དུས་མོ་སྐྱོན་གྱི་རེད། ག་དུས་ནས་ཐིག་པོ་ཞུ་འདུག་ཧང་སང་ཡ། ཨ་ནི་རྒན་ལགས་ཀྱིས་འདུག་སེ་སྐྱོན་བའི་སྐབས་ལ་ད་དེ་གི་རྐྱེན་རྩ་འདི་གདོན་གྱི་གནོད་པ་རེད་ཤག་གདོན་ག་རེ་གནོད་འདུག་ཟེར་དུས་ཙམ་པ་ལ་ཨ་ནི་རྒྱལ་པོ་གིས་གནོད་ཤག་རྒྱལ་པོས་ག་འདྲས་གནོད་འདུག་ལབ་ན། ཕལ་ཆེར་ད་ཁྱིམ་ཚང་གི་མི་ཨ་མ་ཡིན་ནའི་རེད། ཕ་ཡིན་ནའི་རེད། ཅ་ལག་ཅིག་འཁྱེར་འདུག་དཀོར་གྱི་དཀོར་ལབ་ཀྱི་རེད་བ། ང་ཚོ་ཅིག་གི་བདག་པོ་ཡོད་པའི་གི་ཅ་ལག་ད་མཆོད་རྟེན་ཡིན་ནའི་རེད། དགོན་པ་ཡིན་ནའི་རེད། དེ་དང་པོ་ངོས་ཟིན་ག་རེ་རེད། དེ་ངོས་ཟིན་མ་ཐུབ་ན་ཨ་ནི་ངོས་ཟིན་མ་ཐུབ་ན་དེ་ནི་ཏོག་ཙམ་དཀའ་ངལ་ཡོད་རེད། ངོས་ཟིན་ཐུབ་ན་ད་ག་རང་རྫས་དེ་ལ་གཙོ་བོ་བརྟེན་ནས་ས་བདག་སྐྱེས་འདེབས་ཐེངས་མ་གཅིག་བྱས་པ་ཡིན་ན་འདོག་གི་རེད་གསུངས་སོང་བ། ཡིན་ན་ཨ་མ་དེ་བསམ་སྟངས་དེ་ཨ་མ་དེ་གིས་ཏག་ཏག་གཞན་དག་གི་མཆོད་རྟེན་འདུག་ཟེར་ནས་ཅ་ལག་འཁྱེར། ཨ་ནི་དེ་ཁྱིམ་ཚང་ནང་ལ་འཁྱེར་ཡོང་། ད་དེ་རྗེས་སུ་དེ་ག་པར་ཡོད་མེད་ཧ་མ་གོ། དེ་འདྲས་བྱས་ནས་གནོད་པ་སྤུ་གུ་དེ་ལ་ཞུགས་པ་རེད། བྱས་ཙང་ད་རྗེས་ལ་ག་སོང་རྒྱལ་པོ་སྐྱེས་འདེབས་གཅིག་གིས་འགྲིག་མ་རེད། རྒྱལ་པོ་ལོ་རེ་རེ་ལོ་8་མ་སླེབས་བར་དུ་རྒྱལ་པོ་སྐྱེས་འདེབས་བྱེད་ཟེར་བྱས་ནས་དེ་འདྲས་དེ་འདྲས་བཀའ་གནང་སོང་ང་། བྱས་ཙང་ད་དེ་དུས་སྐབས་ལ་ཡིན་ན་ཨ་མ་དེ་གིས་རྐྱེན་བྱས་འདུག་ཨ། རེད་བ། འོ་དེ་འདྲ་བ་ད་སྣ་ཚོགས་ཡོད་རེད། ཡིན་གཅིག་མིན་གཅིག་ཡང་སྤུ་གུའི་སྒང་ལ་དེ་ཡོང་། ད་གལ་ཆེ་ཤོས་སྤུ་གུ་དངངས་སྐྲག་སྤུ་གུར་དངངས་སྐྲག་སྐྱེ་བཅུག་རྒྱུ་ཡོད་མ་རེད། སྤུ་གུ་དཔེ་ཞི་འཇམ་པོ་ཐོག་ནས་མ་བྱས། སྤུ་གུར་དངངས་སྐྲག་ཅིག་སྐྱེས་སོང་ན་ཨ་ནི་སྤུ་གུའི་སེམས་ལ་ཕོག་ཐུག་ཤུགས་ཆེན་པོ་འགྲོ་གི་རེད་བ། ཨ་ནི་འཁྲུལ་སྣང་སྣ་ཚོགས་ཆགས། ཨ་ནི་གདོན་གྱི་གནོད་པ་ཡང་ཞུགས་བསྡད་པ་ཡོད་རེད། དེ་ཡིན་པའི་རྒྱུ་མཚན་བྱས་ནས་ད་དེ་དངངས་སྐྲག་སྐྱེ་མ་བཅུག་གསུངས་འདུག་བ། གཞན་དེ་མ་ཡིན་པའི་གི་སྤྱིའི་གི་འབྱུང་པོའི་གདོན་གྱི་གནོད་པ་ལ་བྱས་ན་སྲོག་གཅོད་རྣམ་མང་ནད་འཇུག་རྒྱུ་གསུངས་ནང་བཞིན་གྱི་ད་ང་ཚོ་དམིགས་བསལ་བཻ་ཌཱུརྱ་དཀར་པོ་ལ་སོགས་པའི་གི་རྩིས་ཀྱི་གཞུང་ནང་ལ་གསལ་པོ་ཞུ་ཡོད་རེད། ད་འདི་རྒྱུ་རྐྱེན་དུ་དེ་ངས་སྔོན་མ་ག་རེ་ད་སྨན་པའི་ལྷན་ཚོགས་དེ་མ་རེད། གསོ་བ་རིག་པའི་གི་ལུས་སེམས་སྲོག་གསུམ་གྱི་བགྲོ་གླེང་སྐབས་ཅིག་ལ་ཞུས་པ་ཡིན། དེ་དཔྱད་རྩོམ་འདི་རྣམ་པ་ཚོ་གཟིགས་འདོད་ཡོད་ན་ངས་མཉམ་དུ་ཕུལ་ཆོག་རེད་བ། ལུས་སེམས་སྲོག་གསུམ་གྱི་སྐབས་སེམས་ལ་ཡ་ཕོག་ཐུག་ག་འདྲ་ཡོང་གི་ཡོད་མེད་དེ་དེ་ཚོ་ལུང་གཙོ་བོ་རབ་ཅིག་འདུག་སེ་དྲངས་ཡོད། བྱས་ཙང་ད་དེ་འདྲའི་གི་གཙོ་བོ་དེ་སྤུ་གུ་དེ་དངངས་སྐྲག་སྐྱེ་དེ་རེད། བྱས་ཙང་དངངས་སྐྲག་སྐྱེ་བཅུག་རྒྱུ་ཡོད་མ་རེད། ད་དེ་མ་ཡིན་པའི་གི་ཨ་ནི་ཡང་གདོན་ཁ་ཤས་ག་རེ་བརྟེན་ནས་འཇུག་གི་འདུག་ད་སྲོག་དམར་ལ་དམར་གྱི་རྗེས་སུ་འབྲངས་ནས་འཇུག་ཡ། དེ་ནས་དེ་སྐྱུར་གྱི་རྗེས་སུ་འབྲངས་ནས་འཇུག་ཡ། ད་དེ་གསལ་པོ་ཞུ་ཡོད་རེད། གདོན་ཁ་ཤས་འབྱུང་པོའི་གདོན་ཁ་ཤས་ཡིན་ན་ཆང་འདུག་བཏུང་རོ་བ། གདོན་ཞུགས་འགྲོ་མཁན་དེ་འདྲས། འོ་དེ་འདྲའི་ཨ་ནི་དངོས་སུ་མཐོང་ཆོས་ལ་གྱུར་བསྡད་པ། ཡང་ད་ལྟ་གི་ངའི་གི་སྤུན་ཀྱག་གི་ཨ་ཅག་ཅིག་ཆུ་ང་བོད་ལ་བསྡད་དུས་སྐབས་ལ་གདོན་གྱིས་བཟུང་ནས་དཀའ་ངལ་ཞེ་པོ་འཕྲད་པ་རེད། དེ་དུས་ཙམ་པ་ལ་སྤུ་གུ་ལ་དཀའ་ངལ་མང་པོ་བྱུང་། སྤུ་གུ་ཧ་ལམ་སྤུ་གུ་གསུམ་ཙམ་སྤུ་གུ་གཉིས་རེད་དེབ་དེ་དེ་ལ་གྲོངས། ཨ་ནི་ད་སྤུ་གུ་གསུམ་པ་དེ་གྲོངས་ས་རེད་ཟེར་ལབ་ནས་མཐའ་མ་ཡང་བརྟག་དཔྱད་རབ་བྱས་རྩིས་བྱས་ཅིག་ལྟ་དེ་ལྟ་དུས་སྐབས་ཨ་ནི་ཁང་པ་གི་ས་བདག་གི་གནོད་པ་འདུག་ཟེར་ཁང་པ་ལམ་སང་སྤོས་ནས། ཨ་ནི་དེ་འདྲའི་ཐབས་ཤེས་ཅིག་བྱས་ཡོང་དུས་སྐབས་ལ་ཨ་ནི་སྤུ་གུ་དེ་ཚོ་ད་གཅིག་བྱས་ན་ནི་ཁོ་སྟབས་ལེགས་སྟེས་དབང་ར་ཅིག་ཡིན་སྲིད་པ་རེད་རེད་བ། ཡིན་ན་ཡང་ད་དེ་འཚོ་ཐུབ་པ་འདྲ་པོ་བྱུང་བ་རེད། འོ་དེ་འདྲའི་གི་ད་གདོན་འོ་དེ་ཚོ་གི་རྒྱུ་དེ་ད་གཙོ་བོ་དངངས་སྐྲག་སྐྱེ་ད་སྤུ་གུར་དངངས་སྐྲག་སྐྱེ་མ་བཅུག་ད་དེ་གལ་ཆེན་པོ་ཞེ་པོ་རེད་དོ། ང་ཚོ་སྤུ་གུ་ཆུང་ཆུང་ད་བྱིས་པའི་གནས་སྐབས་ཀྱི་སེམས་ཁམས་ཟེར་མཁན་དེ་ད་དཔེ་ཚོད་དཔག་བྱེད་ཁག་པོ་འདུག་ད་ང་ཚོ་རེད་བ། ལྷག་པར་དུ་ང་ཚོ་གི་གཞུང་ལུགས་དེ་ཚོའི་ནང་ལ་བཤད་པ་ཡིན་ན་མདོ་དེ་ཚོའི་ནང་ལ་དཔེར་ན་དགའ་བ་མངོན་སྤྱོད་ཀྱི་མདོ་དེ་ཚོའི་ནང་ལ་གཟིགས་དང་མངལ་གྱི་གནས་སྐབས་ཀྱི་སེམས་ཁམས་ག་རེ་ཡོད་པ་དེ་ཚོའི་དཔེ་གཏིང་ཟབ་པའི་སྒོ་ནས་བསྟན་བཞག་ཡོད་རེད་བ། དེ་ཚོ་འདྲ་པོ་ནི་དེང་སང་ཚན་རིག་པས་ཀྱི་དཔྱད་པ་བྱེད་ཐུབ་ཁག་པོ་འདུག་བ། རེད་བ། བྱེད་རྒྱུ་རེད་བ་གཞི་ནས། བྱས་ཙང་བྱིས་པའི་གི་སེམས་ཁམས་འདི་ང་ཚོ་གི་གསོ་བ་རིག་པའི་གི་གཞུང་ནང་ལ་ཨ་ནི་ག་རེ་ཟེར་དགོས་རེད་བས། རང་བཞིན་བདུན་ཟེར་མཁན་ཅིག་ད་རང་བཞིན་དེ་ད་དཔེ་ཧ་ལམ་ཆེར་ལོངས་ཚར་ན་བཅོས་ཐབས་མེད་པའི་བཟོ་འདྲ་ཅིག་རེད་བ། རང་བཞིན་ལབ་དུས་ཙམ་པ་ལ་རང་བཞིན་བདུན་ཟེར་མཁན་ཅིག་ཆགས་ཀྱི་ཡོད་རེད་དེ། ཁུ་ཁྲག་མངལ་ནས་ཟས་དང་སྤྱོད་ལམ་གྱི་ཉེས་པ་ལྷག་གྱུར་རང་བཞིན་བདུན་དུ་འགྱུར་གསུངས་ཡོད་རེད། དེ་ལས་ལྷག་པ་བྱིས་པའི་གནས་སྐབས་སུ། ད་རང་བཞིན་བཞི་གཏན་ལ་འབབ་ས་དེ་མངལ་ཆགས་ནས་བྱས་ནས་བྱིས་པའི་གནས་སྐབས་བར་དུ་ད་ཁྱེད་རང་མི་ཚེ་གཅིག་གི་རང་བཞིན་དེའི་ནང་ལ་ཡོད་རེད། བྱས་ཙང་བྱིས་པའི་གནས་སྐབས་ལ་དཔེ་མ་སྲིད་ཀྱི་གཟབ་གཟབ་བྱེད་དགོས་ཡ་དང་དེང་སང་ད་ནུབ་ཕྱོགས་པ་དེ་ཚོས་ནི་བྱིས་པ་ལ་དཔེ་གསོ་སྐྱོང་བྱས་ལ་དམིགས་བསལ་གྱི་སློབ་སྦྱོང་དེ་ཚོ་སྤྲད་ནས་ཅིག་བྱེད་བསྡད་ཀྱི་འདུག་བ་ཁོང་ཚོ་གིས། བྱས་ཙང་ང་ཚོའི་གི་བྱིས་པ་ལ་དམིགས་བསལ་གྱི་གདོན་གྱི་འཚེ་བ་ཡོད་རེད་ཟེར་ཏེ། རེད་བ། ཨ་ནི་ང་རང་ཚོའི་གསོ་བ་རིག་པའི་གཞུང་བསམ་བློ་བཏང་དང་རྒྱུ་མཚན་མང་པོ་ཅིག་ཡོད་བསྡད་པ་རེད། ཨ་ནི་དེ་ཙམ་མ་ཟད་ད། སྨན་གཞུང་ནང་ལ་ད་དངོས་སུ་མངལ་གྱི་གནས་སྐབས་ལ་གདོན་གྱི་གནོད་པ་ཡོད་རེད་པས་ལབ་ན། སྨན་གཞུང་ནང་ལ་གོ་ཡ་མི་འདུག་བ། ཟེར་སོང་། ཡིན་ན་ཡང་། མདོ་ཡི་ནང་ལ་གསུངས་ཡོད་རེད། ལྷག་པར་དུ་དུས་ཀྱི་འཁོར་ལོའི་གི་གཞུང་ནང་ལ་ཡང་། མངལ་བཟུང་བའི་ཉིན་ཞག་དང་པོ་ནས་བརྩམས་ཏེ། ཨ་ནི་མངལ་དུ་མངལ་ན་འཚོ་བའི་གི་དོན་ཡོད་རེད། བྱིས་པའི་གནས་སྐབས་ཀྱི་དོན། མངལ་གྱི་གནས་སྐབས་ཀྱི་དོན། ད་དེ་གཉིས་གཉིས་ཀ་མངལ་དང་བྱིས་པ་གཉིས་ཀ་བྱིས་པའི་གནས་སྐབས་ཀྱི་དོན་གྱི་ཁོངས་གཏོགས་བྱས་ནས་ཨ་ནི་གསོ་བཅོས་བྱེད་དགོས་རེད། བྱེད་དུས་ཙམ་པ་ལ་མངལ་ཟེར་མཁན་དེ་གལ་ཆེན་པོ་ཞེ་པོ་རེད། མངལ་ལབ་མཁན་དེ་འདུག་སེ་བྱས་ན་ང་ཚོ་ག་ཚོད་འདུག་ཟླ་9 ངོ་10། ཡིན་ནའི་མངལ་གྱི་གནས་སྐབས་ཁོ་རང་ལ་ཞེ་དྲག་རིང་པོ་རེད། རེད་བ། ང་ཚོ་མི་ཚེ་གཅིག་གི་ལུས་ཀྱི་ཚེ་ཆགས་དགོས་ཡོད་ནའི་འདྲ། མི་ཚེ་གཅིག་གི་གཟུགས་པོའི་གི་གྲུབ་ཆ་ཚང་མ་མངལ་གྱི་གནས་སྐབས་ཟླ་9 ངོ་1་ནང་གྲུབ་ཚར་དགོས་ཀྱི་རེད། བྱེད་དུས་ཙམ་པ་ལ་མངལ་གྱི་གནས་སྐབས་དེ་ནས་དོན་གསུང་ཐབས་དེ་ཚོ་དཔེ་གལ་ཆེན་པོ་བྱས་ནས་གསུངས་ཡོད་རེད། རྒྱུད་ཁོ་རང་ནང་ལས་གསུངས་ཡོད་རེད། བྱས་ཙང་དུས་ཀྱི་འཁོར་ལོའི་གཞུང་འདི་ཐ་མ་དེ་སླེབས་ཀྱི་རེད། མ་མོ་གི་འཚོ་བ་ཟེར་ཏེ། ད་དུས་ཀྱི་འཁོར་ལོའི་ནང་ལ་མ་མོ་གཙོ་བོ་བྱས་ནས་གསུང་གི་ཡོད་རེད། ད་ང་ཚོ་གི་སྨན་གཞུང་ནང་ལ་དོན་15་གསུངས་འདུག་བ། དོན་གྱི་རིགས་ཀྱི་སྒང་ལ་སླེབས་ཀྱི། མདོ་ཡི་གི་སྟོང་ཆེན་རབ་འབྱམས་པའི་གཞུང་ནང་ལ་དོན་15་ཅིག་གསུངས་ཀྱི་ཡོད་རེད། དེ་གཉིས་ད་གྲངས་མཐུན་པ་རེད། ཡིན་ན་ཡང་གོ་བསྡུར་ག་འགྲོ་བ་ཡིན་ན་དེ་གཅིག་དེ་གཅིག་མཉམ་དུ་སྦྱར་ནས་འགྲོ་ན་ཏོག་ཙམ་དཀའ་ངལ་ཡོད་རེད་ད། མཐའ་གཅིག་ཏུ་སྦྱར་ཡ་ལ་དཀའ་ངལ་ཡོད་རེད། དེ་དཀའ་ངལ་ཡོད་པའི་རྒྱུ་མཚན་གྱིས། དཔེར་ན་དོན་དེ་ཚོ་གི་གཟུགས་རིས་གཏན་འབེབས་བྱས། གཟུགས་མར་བྲིས་དུས། རེད་བ། ཕ་ནས་ཀྱི་མདོ་ཡི་ནང་ལ་འཇམ་པ་པོ་ནི་བ་ལང་གཟུགས། རི་དྭགས་རྒྱལ་ནི་རི་དྭགས་རྒྱལ་ཟེར་གྱི་འདུག་བ། དེ་ནས་མར་གཟུགས་གསུངས་བཞག་པ་དེ་ཚོ་མདོ་ནང་ལ་ད་གསལ་པོ་རེ་གསུངས་བཞག་རེད། ཁོ་གསལ་པོ་ཞེ་པོ་གསུངས་ཡོད་རེད། ཡིན་ན་ཡང་སྨན་གཞུང་གི་ང་ཚོ་གི་སྐྱེས་པའི་གཟུགས་ཅན་ལྔ། བུད་མེད་གཟུགས་ཅན་བདུན། རྒྱལ་མཚན་གཉིས། སྤྲུལ་གཞི་གཅིག་བྱས་ནས་15་ཆགས་ཀྱི་ཡོད། ཨ་ནི་དེ་གས་དེ་གཟུགས་གཅིག་འབྲི་ག་འགྲོ་ན་སྐྱ་སེང་པོ། དེ་གཉིས་སྦྱར་དགོས་ཀྱི་ཡོད་རེད་བ། དེ་དཀའ་ངལ་ཡོད་རེད། དེ་རྒྱུ་མཚན་བརྟེན་སྡེ་སྲིད་རིན་པོ་ཆེ་གི་འགྲེལ་བྱ་ནང་ལ་གཟིགས་དང་། འགྲེལ་བྱ་མཐོང་བ་དོན་ལྡན་ནང་ལ་གཟིགས་དང་། འགྲེལ་བྱ་མཐོང་བ་དོན་ལྡན་ནང་ལ་གཅིག་གི་ནད་གཞི་ནས་ཚང་མ་རི་མོའི་སྒང་ལ་བྲིས་བཞག་ཡོད་རེད་བ་ད། མ་རེད། དེང་སང་བྱས་ན་དངོས་གནས་དེ་སློབ་སྦྱོང་སྤྲད་ལ་ཧང་སང་ཡས་ཀྱི་དེ་ཐབས་ལམ་ཅིག་རེད། ཡིན་ནའང་དོན་དེ་གས་དེ་ཁོང་གིས་ཕ་གིར་བྲིས་གནང་དུས། ཨོ། མདོ་ཡི་ནང་གསུངས་བཞག་པ་དེ་གཞིར་བཞག་བྲིས་གནང་ཡོད་རེད། ཨ་ནི་དེ་གི་སྨན་གཞུང་གི་དངོས་གནས་བྱས་ན་རྒྱུད་བཞི་ཁོ་རང་གི་དགོངས་པ་གཞིར་བཞག་ཅིག་བྲིས་པ་ཡིན་ན། ད་ལྟ་ཡང་ང་ཚོ་གི་ཅེས་གོ་བ་ལོན་བདེ་པོ་ཡོང་གི་རེད། དེ་ཉིད་འདུག་ལྟག་སྤྲོད་བྱེད་དུས་ཕར་སྦྱར་དུས་དཀའ་ངལ་ག་རེ་འཕྲད་འདུག་ཟེར་ན། ཁ་ཤས་མིང་གཅིག་པ་ཡིན་ནའི་རྟགས་ཐ་དད་རེད་བ། ད་མིང་གཅིག་པ་རྟགས་གཅིག་པ། ཁ་ཤས་མིང་ཐ་དད་ཡིན་ནའི་རྟགས་གཅིག་པ་ཡིན་ན་དེ་གཉིས་གཅིག་པ་བཞག་ཆོག་གི་འདུག་བ། ཁ་ཤས་ཡང་ཕོ་མོ་ཐ་དད་སོགས་ཀྱི་རྣམ་པ་ཅན་ཏོག་ཙམ་མ་འདྲ། བདེ་པོ་ཞེ་དྲག་མི་འདུག་རེད་བ། དེ་ཡིན་ཙང་ད་ཨ་ལེ། སྨན་གཞུང་དགོངས་དོན་དེ་སྨན་གཞུང་དགོངས་དོན་ཁོ་རང་ལ་བཞག་ཁོ་རང་ནང་ལ་བཅོས་ཐབས་ག་རེ་གསུངས་འདུག་ད་ག་ནང་བཞིན་བྱས། རྒྱུད་ཀྱི་དེ་མདོ་ཡི་ལུགས་དེ་མདོ་ཁོ་རང་བྱས་རེད་བ། ད་དུས་འཁོར་རྒྱུད་ཀྱི་ལུགས་དེ་འཁྲུལ་བ་གང་ཡང་ཡོད་མ་རེད། ཁོ་རང་ཁོ་རང་ལུགས་གསལ་པོ་བྱས་ནས་བསྟན་ཡོད་རེད། བྱས་ཙང་འདུག་སེ་རེད་ཞུ་ཡིན། བྱས་ཙང་ད་དོན་འདུག་སེ་བྱས་ནས་ང་ཚོ་སྨན་གཞུང་ནང་ལ་ད་ང་ཚོ་གི་ད་ལྟ་གི་རྒྱུ་རྐྱེན་ཚར་བ་བྱས་རེད་བ། རྒྱུ་རྐྱེན་རྣམ་གྲངས་མང་པོ་ཡོད་པ་ནས་རྡོག་རྡོག་བཤད་ན། བྱིས་པ་ལ་དངངས་སྐྲག་མ་སྐྱེས། དངངས་སྐྲག་སྐྱེས་ནས་བྱིས་པ་ལ་འཇུག་པའི་གི་གདོན་འཇུག་པ། གདོན་གྱི་རྐྱེན་བྱེད་ཀྱི་གདའ་ཟེར་དེ་རེད། ད་དབྱེ་བ་དེ། སྨན་གཞུང་ནང་ལ་དབྱེ་བ་དེ་ཨ་ནི་ད་ལྟ་འདི་རེད། བྱིས་པའི་གདོན་གྱི་དབྱེ་བ་བཤད་ཀྱི་ཡོད་ད། བྱིས་པའི་གདོན་གྱི་དབྱེ་བ། དེ་ནང་ལ་དེ་རིང་སྐྱེ་མཆེད་གཞོན་ནུ་གདོང་དྲུག་གི། སྤྲུལ་པ་སྐྱེས་པའི་གཟུགས་ཅན་རྣམ་པ་ལྔ། བུད་མེད་གཟུགས་ཅན་བདུན་ཏེ་12་བཤད་གསུངས་འདུག་བ། ཨ་ནི་སྐྱེས་བུའི་ད་འདི་ལ་རིག་བྱེད་ཀྱི་གཏམ་རྒྱུད་དེ་ཏོག་ཙམ་སྦྱར་དགོས་པའི་བཟོ་འདྲ་ཅིག་གསུངས་བཞག་དེའི་ནང་ལ་ལུང་དྲངས་དུས་གང་ཡིན་ཟེར་ན། དེ་ཨ་ནི་ལྷ་ཆེན་པོས་གསུངས་འདུག་བ། ད་དབང་ཕྱུག་གོ་དགོས་ཀྱི་ཡོད། ལྷ་ཆེན་པོས་རང་གི་སྲས་རེད་བ། ད་སྤུ་གུ་གཞོན་ནུ་གདོང་དྲུག་ཅིག་སྤུ་གུ་ཆུང་ཆུང་རེད་བ། ད་ཁོ་རང་འབྲེལ་བ་འདུག་བ། གཞོན་ནུ་གདོང་དྲུག་སྲུང་བའི་ཆེད་དུ་ད་ལྟ་དེ་ག་དེ་ད་སྲུང་མ་ལ་བཞག་བཞག་རྒྱུ་འདྲ་དེ་རེད། ཡིན་རྒྱུ་འདྲ་དེ་རེད་བ། ཨ་ནི་ཡིན་ན་ཡང་ད་དུས་ཚོད་ཀྱི་བྱིས་པ་ལ་འཚེ་དེ་ད་ཁོ་རང་ཚོས་མ་འཛེམས་པ་བྱས་རེད་བ། དཔེར་ན་ང་ཚོ་འདིའི་ནང་ལ་ཨ་ནི་ཡིད་ལུས་ལྟོ་ཡི་སྒོ་ནས་བཅོས་པ། ལྟོ་མ་འདོད་པའི་གི་དོན་ཡིད་ལུས་ལྟོ་ཡི་སྒོ་ནས་བཅོས་པ་ཟེར་མཁན་དེ་ཚང་མ་ཕ་གི་གཅིག་ཁོ་རང་གི་ཟས་དང་ནོར་དང་གནས་མལ་དང་དེ་ཚོ་འདོད་དེ་ཉིད་ཀྱི་གདོན་རིགས་གཅིག་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ད་དེ་ཡིན་ཙང་ཨ་ནི་ང་ཚོ་གི་དེ་ག་དེ་སྐྱེས་བུའི་གཟུགས་ཅན་བདུན་དང་བུད་མེད་གཟུགས་ཅན། སྐྱེས་བུའི་གཟུགས་ཅན་ལྔ། བུད་མེད་གཟུགས་ཅན་12་ཟེར་ཡ་དེ། འོ་དེ་ག་དེ་རེད། ད་དེ་ནས་མར་རིམ་པས་བཞིན་དུ་མར་ཨ་ནི་དཔེར་ན་དེ་ནས་མར་གཟིགས་དང་། སྐེམ་བྱེད་ཡང་། ཨ་ནི་ས་ག་ལུག་གདོང་ཁྱི་གདོང་ཡི་དྭགས་བཅས། བུད་མེད་གཟུགས་ཅན་བདུན། བྱ་གདོང་སེར་མོ། གྲང་བའི་སེར་མོ། སེར་མོ་ལོང་བ། ཞིང་རྒྱན། ནམ་གྲུ། ནམ་གྲུ་སྐམ་པོ་བཅས་ནས་སྐྱེས་པའི་གཟུགས་ཅན་བདུན་གསུངས་ཡོད་རེད། དེ་ཚོ་ད་དེ་གའི་དེ་རེ་རེ་ཨ་ནི་གཟུགས་གཅིག་བསྟན་ག་འགྲོ་བཅུག་ན། ཏོག་ཙམ་ཡང་ང་ཚོ་ལ་དངོས་སུ་གཞི་བཞག་ས་དེ་མེད་དུས་ད། མདོ་ཡི་ལུགས་ཀྱི་དོན་15་དེ་གཞི་བཞག་ས་ཡོད་རེད། གཤམ་ནས་མར་ཨ་ནི་ རི་མོ་ངས་དཔེ་རིས་བསྟན་གྱི་ཡིན་རེད་བ། དཔེ་རིས་ཙམ་བསྟན་ནས་ང་ཚོ་གི་ད་སྤྱོད་པ་བྱེད་དུས་དཔེ་རིས་དེ་ཚོ་ག་རེ་ཟེར་ན་སྤྱོད་པ་བྱེད་དུས་ལྟོ་བཟོ་དུས་ཁོ་ད་ནང་བཞིན་བཟོ་དགོས་པ། ཁོ་རང་གཟུགས་རིས་ནང་བཞིན་བཟོས་ནས་ཨ་ནི་ལྟོ་བྱས་ནས་ལྟོ་ཡི་སྒོ་ནས་སྤྱོད་དུས་འདི་གལ་ཆེན་པོ་ཆགས་བསྡད་ཡོད་རེད། ད་དེ་ད་རྟགས་ལ་དེ་སྤྱི་རྟགས་དང་བྱེ་བྲག་གི་རྟགས་གཉིས་ཡོད་རེད། ད་ཕལ་ཆེར་རྟགས་དེ་ཚོ་ཞུས་བསྡད་ན་རྣམ་པ་ཚོ་མཁྱེན་གྱི་རེད། དེ་མ་འགྲེལ་བཤད་ཞེ་དྲག་དགོས་ཡ་མེད་སྐྱོ་འདྲ་ཅིག་རེད། སྤྱི་རྟགས་རྟག་ཏུ་ངུ་ཞིང་དངངས་ལ་འཁུན། གཉིད་བྱུང་གཡེར་མ་མ་མཆུ་སོ་ཡིས་རྡེབ། མ་ལ་སྤྲད་ཅིང་ནུ་མ་ཁ་ནས་འདོན། གཉའ་ཞིང་མིག་མདོག་ལྦུ་བར་སྐྱུག་པ་ཡིན། ཅེས་ནས་སྙིང་པོ་བསྡུས་པའི་ནང་ལ་ད་ག་རང་བསྟན་ཡོད་རེད། བྱས་ཙང་པ་ལ་སྤྱིར་བཏང་གི་འདི་རྒྱུད་འདིའི་ནང་ལ་སྤྱི་རྟགས་ཅིག་ཡོད་རེད། མ་མོ་གིས་བཟུང་བའི་སྤྱི་རྟགས་དེ་དང་གཅིག་པ་འདྲ་ཅིག་ཡོད་རེད། དེ་དུས་ཙམ་པ་ལ་གང་ལྟར་སྤུ་གུ་འདི་ཅིག་གི་ག་དུས་ནས་ད་ངུས་དེ་ཡོད་ཅིག་རེད་བ། ཨ་ནི་ཁོ་རང་གི་ད་སྤྱོད་པ་འགྱུར་འགྲོ་གི་རེད། རང་བཞིན་གྱི་སྤྱོད་པ་འགྱུར་འགྲོ་ཡ། ཨ་ནི་ད་ག་ནང་བཞིན་གྱི་བྱེ་བྲག་གི་དོན་དེ་ཚོ་ལ་ཡིན་ན་བྱེ་བྲག་སོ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 འི་དོན་བཟུང་གི་རྟགས་ག་རེ་ཡོད་རེད། ཨ་ནི་དེའི་ནང་ལ་དམིགས་བསལ་མི་འགྱུར་བའི་རྟགས་རེ་རེ་དྲི་ག་རེ་ག་རེ་ཁ་གི་རེད། དྲི་མ་ཁ་ཡ་སྦྱོར་བ་དེ་ཚོ་ཡོད་རེད། དེ་ཚོ་ད་དེ་ཚོ་ཚང་མ་ངས་དེ་བྲིས་བཞག་ཡོད། ཨ་ནི་འདི་རྣམ་པ་ཚོ་ཕྱག་ལ་འཇོག་གི་རེད་བ། ཨ་ནི་འདི་ནས་མར་གཟིགས་བཞག་ན་ཨ་ནི་ངས་འདི་ལ་ཡང་འགྲེལ་བཤད་རེ་རེ་མ་ཞུས་ན་བསམ་སོང་རེད་བ། ད་དེ་ནས་སྤྱི་དང་བྱེ་བྲག་གི་རྟགས། རྟགས་གསུམ་པ་དེ་ག་རེ། སྤང་བླང་གི་རྟགས། སྤང་བླང་གི་རྟགས་གང་དེ་ཞུས་ན་བསམ་སོང་རེད་བ། སྤང་བླང་གི་རྟགས། སྤང་བླང་གི་རྟགས་ཟེར་དེ་ནང་ལ་གཞུང་ནང་ལ་བཙས་དཀར་ངན་དང་ཁ་སྦུབ་ནམ་ཕྱེད་བཙས། ཡལ་གའི་ནང་ལ་ཁ་དོག་སྣ་ཚོགས་འཁྲུག། ཟས་དང་ནུ་མ་མི་འདོད་མཚན་མོ་ངུ། སྲོག་འདོད་དོན་དུ་གསོ་བར་དཀའ་བ་ཡིན་གསུངས། ད་གསོ་དཀའ་སླ་ཟེར་དུས་སྤང་བླང་མུ་བཞིའི་གོང་གི་གསོ་ཐབས། སྨན་པ་རྣམ་པ་ཚོ་ལ་རེད་བ། གསོ་དཀའ་བ་ངོས་འཛིན་བྱས་ནས་ད་གསོ་དཀའ་བ་གསོ་ཐབས་ཡོད་མ་རེད། ང་ཚོ་དཔེར་ན་རྒྱུད་ཀྱི་ནང་ལ་མ་མོ་གིས་བཟུང་བའི་དོན་ནང་ལ་ཡང་མ་རུངས་པ་ལྔ་ཡིས་བཟུང་བའི་སྐབས་ལ་དེ་ནི་སྤང་དགོས་རེད་གསུང་གི་ཡོད་རེད། དེ་ནང་བཞིན་བྱས་ནས་ད་བཙས་དཀར་ངན་ཟེར་ཡོད་རེད། བཙས་དཀར་ངན་ཟེར་དེ་སྤྱིར་བཏང་འགྲེལ་པའི་ནང་ལ་སྐར་མ་ངན་པ་ལ་སྐྱེས་པ་ཟེར་ལབ་ཀྱི་ཡོད་རེད། སྤུ་གུ་འདི་སྐྱེས་དུས། བྱེད་ཐུབ་པ་ལ་ད་ཡིན་ནའི་འདི་མར་དབྱེ་ཞིབ་བྱས་ཡོང་དུས་སྐབས་ལ། བཙས་དུས་སྐར་མ་ངན་པ་ག་འདྲས་ཅིག་ལ་གོ་དགོས་རེད་ཟེར་དུས། ཟླ་སྐར། དེ་སྐར་མ་དེ་རབ་ལ་བྱུང་ན་སྐྱེས་དུས་ཟླ་སྐར་ལ་བལྟ་དགོས་རེད། རེད་བ། དེ་རིང་གི་སྐར་མ་དེ་མིན་པ་བྱས། ཞིབ་ཕྲ་བརྩི་དུས་སྐྱེས་དུས་ཟླ་སྐར་ལ་བལྟ་དགོས་རེད། ཨ་ནི་དེ་ལས་ཞིབ་པ་བལྟ་ཐུབ་ན་དུས་སྦྱོར་ལ་བལྟ་དགོས་རེད། རེད་བ། ད་དེ་ཚོ་རྩིས་ཐོག་ནས་ཏོག་ཙམ་མཁྱེན་རྟོགས་བྱུང་ན་ཡག་པོ་ཡོད་རེད་བསམ་གྱི་འདུག་བྱས་ཙང་ཟླ་སྐར་དེ་དཔེར་ན་ཟླ་སྐར་ལག་སྣུབས་བྱི་བཞིན་ཁྲུམས་སྟོད། ཟླ་སྐར་ལྔ་18 21 24ལ་སྐྱེས་པ་དེ་ཚོ་ཨ་ནི་འབྲས་བུ་ངན་པའི་སྐར་མ་ར་ཅིག་རེད། ཁོ་མ་འོངས་པ་ལ་བལྟས་ཚེ་ད་འབྲས་བུ་ངན་པ་ཡོང་གི་རེད། རེད་བ། སྐར་མ་ངན་སྐར་མ་ཁོ་རང་གི་སྟོབས་ཀྱིས་ད་གཟའ་དང་སྐར་མ་དང་དེ་ཚོ་གི་སྟོབས་ཀྱིས་འབྲས་བུ་ངན་པ་ཡོང་གི་རེད། ད་དེ་ནས་ལག་དང་ནག་པ་ལྷ་མཚམས་སྣྲོན་ལྔ་13 16 17འདི་ཚེ་ཐུང་བར་འགྱུར་གི་རེད་ཟེར་བ་རེད། ད་ཚེ་རིང་པོ་གནས་ཐུབ་ཀྱི་མ་རེད། ད་དེ་ཚོ། དེ་ནས་སྐྱེ་རྟགས་འཁོར་ལོ་ལ་ལྟ་ཤོག་སྐྱེ་རྟགས་འཁོར་ལོ་ཟེར་མཁན་ཅིག་ལྟ་ཡོད་རེད། ད་དེ་སྐྱེ་དུས་ཟླ་སྐར་དང་ཉི་སྐར་གཉིས་ལ་བརྟེན་ནས་སྐྱེ་རྟགས་འཁོར་ལོ་ལྟ་ཡ་བྱས། ད་དམིགས་བསལ་དེ་ནམ་ཕྱེད་བཙས་པ་ངན་པ་ཟེར་མཁན་ཅིག་འདུག་ཨ། ནམ་ཕྱེད་དུས་སུ་བཙས་པ་ཟེར་དེ་ངན་པ་རེད་ཟེར། ཁ་སྦུབ་ཏུ་བཙས་པ་ངན་པ་རེད་གསུང་གི་ཡོད་རེད། དེ་རྩིས་ཀྱི་གཞུང་ནང་ལྟ་ཡོང་དུས་སྐབས་དུས་སྦྱོར་ལུག་གླང་སྐར་ཁྲ་གཞུ་ཆུ་སྲིན་བཅས་ལ་བཙས་པ། དེ་ཚོའི་གི་འབྲས་བུའི་ནང་ལ་ལྟ་དང་ཁ་འོག་དེ་ཚོ་ཕལ་ཆེར་ཁ་འོག་ལ་ལྟ་ནས་སྐྱེ་གི་རེད། ཨ་ནི་དེ་ལ་ལོངས་སྤྱོད་ཞེ་དྲག་ཡོང་གི་མ་རེད། ཚེ་ཐུང་ངུ་ཡོང་གི་རེད་ཡོད་རེད། བྱས་དུས་ཙམ་པ་ལ་ཨ་ནི་དུས་ད་ང་ཚོ་གཟབ་གཟབ་བྱེད་དགོས་འདུག་ཨ། དེ་མ་ཡིན་པའི་གི་ཨ་ནི་གཞན་ཡང་འདུག་ཨ། སྦུ་གུ་དང་ཟེར་གྱི་ཡོད་རེད། སྦུ་གུ་ལ་བཙས་པ། སྦུ་གུ་ཟེར་མཁན་མཁྱེན་གྱི་རེད་བ། སྤུ་གུ་གི་གསུམ་གསུམ་བུ་ཡི་སྣམ་བུ་ཟེར་གྱི་བ། འོ་དེ་སྦུ་གུ་ལ་སྦུ་གུ། ད་སྦུ་གུ་དེ་ད་དེ་ང་རང་ཐོག་ནས་དེ་སྦུ་གུ་ལ་ཞིབ་འཇུག་ཞེ་དྲག་བྱས་བྱུང་མ་སོང་། ཡིན་ན་ཡང་ང་ད་ལྟ་ལྟོ་སྦྱང་དུས་རྒན་ལགས་ཀྱིས་ཨ་ནི་སྦུ་གུ་དེ་གལ་ཆེན་པོ་ཞེ་པོ་བརྩིས་གནང་གི་འདུག་སྦུ་གུ་ལ་སྐྱེས་སོང་ན་སྤུ་གུ་དེ་ཐར་ཐར་ཁག་པོ་རེད། ཡིན་དུས་ཙམ་པ་ལ་སྦུ་གུ་ནས་འདོན་པའི་གི་ལྟོ་ངེས་པར་དུ་བྱེད་དགོས་རེད། ལྟོ་ངས་ད་ལྟ་གཞུག་དེ་བསྟན་དགོས་རེད་བ། པར་རིས་དེ་ཚོ་སྦུ་གུ་ནས་འདོན་དགོས་རེད་ཟེར་བྱས་ནས། ཨ་ནི་དེ་ཡིན་ཙང་ཨ་ནི་སྣམ་བུ་10ཡོད་པ། ང་ཚོ་སྣམ་བུ་10ཡི་ནང་ནས་བུ་ཡི་སྣམ་བུ་ཟེར་གྱི་བ། འོ་དེ་བུ་ཡི་སྣམ་བུ་དེ་གལ་ཆེན་པོ་རེད། དེ་ནས་ལོ་ནག་ལ་བཙས་པ་དེ་ནི་གསལ་པོ་ཞེ་པོ་རེད་ད། ལོ་ནག་ལ་སྐྱེས་སོང་ན་ད་སྤུ་གུ་ཡིན་ཡིན་པ་རེད་བ། སྤུ་གུ་བྱིས་པའི་གནས་སྐབས་དཀའ་ངལ། ཨ་ནི་ད་ང་ཚོ་ཡར་ལོན་ནས་ལོ་ནག་དེ་དཀའ་ངལ་ཡོད་རེད། ལོ་ནག་དེ་གི། བྱས་ཙམ་པ་ལོ་ནག་དེ་དཔེར་ན་ད་གལ་སྲིད་རབ་ཏུ་བྱུང་བ་རབ་ཅིག་ཡིན་པ་ཡིན་ན་ད་མཐུ་དང་ནུས་པ་ཆེན་པོ་ཡོད་རེད། ཁོ་རུང་གི་རེད་གསུང་གི་ཡོད་རེད། དེ་ཡིན་ན་འཇིག་རྟེན་པ་གཅིག་ལ་དེ་ལོ་ནག་ལ་བཙས་སོང་ན་བྱ་བ་ལམ་འགྲོ་དཔེ་ཁག་པོ་ཡིན་པ། འོ་དེ་འདྲས་གསུང་གི་ཡོད་རེད། ད་དེ་ང་ཚོ་བརྟག་དཔྱད་ཅིག་བྱེད་དང་ཧ་གོ་གི་རེད། རེད་བ། ལོ་ནག་བཙས་མཁན་ཕལ་ཆེར་ལ་90ཞུས་ནས་ཞུ་ཐུབ་ཀྱི་རེད། ད་དཀའ་ངལ་དེ་འཕྲད་ཀྱི་རེད། ད་དེ་ཚོ་ལ་ད་ག་རེ་བྱེད་དགོས་རེད། སྨན་བཏང་ནའི་འགྲིག་གི་གལ་ཡོད་མ་རེད། ག་རེ་བྱས་ནས་ཁོ་གོས་ཀྱི་གཉེན་པོ་སླེབས་དགོས་ཀྱི་འདུག་ཁོ་རང་ལ། བྱས་ཙང་ལོ་ནག་གིས་བཅོས་པའི་ལྟོ། ཁོ་རང་གི་ལྟོ་དེ་བྱེད་མ་ཐུབ་ན་ཨ་ནི་ལོ་ནག་ལ་དཀའ་ངལ་མང་པོ་ཅིག་འཕྲད་ཀྱི་རེད། དེ་ཙམ་པ་ལ་དེ་ཡང་ད་སྤུ་གུའི་སྐབས་སུ་ལོ་ནག་ལ་སྐྱེས་སོང་ན་སྤུ་གུའི་སྐབས་ནས་ཡང་སྐབས་ནས་ཁོ་རང་ལ་ལྟོ་བཅོས་ཅིག་བྱེད་མ་ཐུབ་ཡིན་ན་ཨ་ནི་སྤུ་གུ་དེ་ད་དཀའ་ངལ་ཅིག་ཆགས་བསྡད་ཀྱི་རེད་ཟེར་ནས། ད་དེ་ཚོ་ཚང་མ་གསོ་དཀའ་བའི་གི་ཁོངས་གཏོགས་ཀྱི་ནང་གི་ད་རྟགས་ཅིག་ཆགས་བསྡད་ཀྱི་ཡོད་རེད་ཟེར། འོ་དེ་ཚོ་བཅོས་དགོས་རེད། ད་དེ་མ་ཡིན་པའི་གི་ལུས་ལ་རྟགས་ག་རེ་ཡོད་རེད། ཡ་གན་ནག་པ། རྐན་ནག་པོ་དང་། ཨ་ནི་ཁ་མདོག་སྣ་ཚོགས་སུ་འཁྲུ་བ་ཟས་དང་། ད་འཁྲུ་བ་དེ་ལ་ཡིན། རྒྱུད་ཀྱི་ནང་ལ་ཡིན་ན་ཁྲག་དང་དེ་ཚོ་མར་འཁྲུ་ཡོང་གི་རེད། ཨ་ནི་སྣ་ནས་ཁྲག་འཛག་ཡས། བུ་ག་ནས་ཁྲག་འཛག་ཡས་ཀྱི་རིགས་དེ་ཚོ་ཨ་ནི་དེ་གསོ་དཀའ་བའི་ཁོངས་གཏོགས་རེད་གསུང་གི་ཡོད་རེད། འོ་དེ་འདྲའི་གི་རེད། ཨ་ནི་ལྷག་པར་དུ་ད་ངུ་ཆེ་བ་སོགས་ནི་སྲོག་འདོད་ཀྱི་གདོན་གྱིས་ཟིན་པའི་རྟགས་ཡིན་པས། དེ་ནི་སྔོན་གྱི་རྣམ་སྨིན་གྱི་ཚུལ་དུ་འབྱུང་བས་གསོ་དཀའ་བའོ་གསུངས་འདུག་བ། ད་རྣམ་སྨིན་གདོན་དེ་རྣམ་སྨིན་གྱི་ཚུལ་དུ་ཡོང་པ་རེད། རེད་བ། དེ་དུས་ཙམ་པ་གསོ་ཁག་པོ་རེད་གསུངས། དེ་གསོ་དཀའ་བའི་རྟགས་བྱས། ད་གསོ་སླ་བའི་རྟགས་དེ་མ་ཞུས་ནས་འགྲིག་གི་རེད་བ། དེ་གསོ་དཀའ་བའི་རྟགས་ལ་གནད་འགག་དེ་ག་འདུག་ད་དེ་ལྟར་ང་ཚོས་ཀྱི་རྒྱུ་རྐྱེན་གདོན་གྱི་རིགས་ཀྱི་དབྱེ་བ་དེ་ག་དེ་རོབ་ཙམ་ཅིག་ཧ་གོ་ནས། ད་གཙོ་བོ་བཅོས་ཐབས་སྐོར་ལ། བཅོས་ཐབས་དེ་ཅིག་གཟིགས་དང་། དེ་ནས་མ་ལ་བཅོས་ཐབས་ཀྱི་ནང་ལ་གསོ་བ་རིག་པའི་གི་གཞུང་ནང་ནས་ཀྱི་བསྟན་བསྡད་པ་དེ་ངས་ས་བཅད་ཏོག་ཙམ་གོ་བདེ་པོ་བྱས་ནས་མར་འགྲེལ་བཤད་ཞུས་ཡོད། སྤྱིར་བཏང་གི་སྨན་གཞུང་ནང་ལ་བཅོས་ཐབས་གཉིས་གསུངས་ཡོད་རེད། ཞི་བའི་ལས་ཀྱི་བཅོས་ཐབས་དང་དྲག་པོའི་ལས་ཀྱི་བཅོས་ཐབས་གཉིས་རེད་བ། ཞི་བ་ཟེར་དུས་ཙམ་པ་ལ་གཅིག་གི་གདོན་འདི་ལ་ཁོ་རང་གི་གདོན་གྱི་བབ་དང་བསྟུན་ནས་བཅོས་ཐབས་ཞི་བ་བྱས། དྲག་པོ་ལབ་ན་མ་ཉན་གྱི་འདི་ལ་དྲག་པོའི་གི་བཅོས་ཐབས་བྱེད་དགོས་ཀྱི་ཡོད་རེད། འོ་དེ་རེད། སྤྱིར་བཏང་རྩིས་རིག་པའི་གི་གཞུང་གི་འགྲོ་སྟངས་བྱས་པ་ཡིན་ན། ས་བདག་ཡིན་ནའི་རེད། གདོན་གྱི་གནོད་པ་ཡིན་ནའི་རེད། དེ་ལ་ཡང་བཅོས་ཐབས་ཀྱི་རིམ་པ་གསུམ་བཤད་ཀྱི་རེད། ག་རེ་བཤད་ཀྱི་རེད་ཟེར་ན། སྒྲིབ་པ། སྲུང་བ། བཟློག་པ། སྒྲིབ་སྲུང་བཟློག་གསུམ། ཡང་སྲུང་བཟློག་སྒྲིབ་གསུམ་ཡང་ལབ་ཀྱི་རེད། དང་པོ་སྒྲིབ་དགོས་རེད། འོ་ཕ་གིའི་གི་གནོད་པ་དེ་གི་སོ་སོ་རང་ཉིད་མ་མཐོང་ཡའི་ཆེད་དུ་སོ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 ་སྒྲིབ་དགོས་རེད། རེད་བ། ང་ཚོས་ནི་སོ་སོ་དེ་མི་དགའ་བའི་མི་གཅིག་སོ་སོ་དེ་སླེབས་སོང་ན་སོ་སོ་གབ་བསྡད་ན། རེད་བ། ཕར་ཕྱོགས་དེ་ལ་གནོད་སྐྱེལ་གི་མ་རེད་བ། ཕ་གིས་སོ་སོ་མཐོང་གི་མ་རེད་བ། བྱས་ཙང་སྒྲིབ་པ་ལ་སྒྲིབ་པ། དཔེར་ན་ང་ཚོ་ངས་དཔེ་མཚོན་འདྲ་བོ་ཞིག་ད་ལྟ་བྱིས་པ་ལ་ད་གས་བྱིས་པ་ལ་རེད། ད་དཔེར་ན་ཆང་སའི་སྐབས་ལ་རེད་བ། བག་རྩིས་ཆང་ས་རྒྱག་དུས། ཆང་ས་རྒྱབ་དུས་ཨ་ནི་ས་བདག་ཁྱི་བདུན་ཟེར་གི་རེད་བ། ང་ཚོ། ཁྱི་བདུན་ཟེར་མཁན་ཅིག་བརྩི་སྲོལ་ཡོད་རེད་བ། རེད་བ། དེའི་གི་ཁྱི་བདུན་གྱི་ནང་ནས་གི་གལ་ཆེ་ཤོས་དཔེར་ན་གནམ་ཁྱི། ས་བདག་གནམ་ཁྱི་རེད་བ། ས་བདག་གནམ་ཁྱི་ཧེ་ཁྱི་ཟེར་མཁན་ཅིག་བ། མཁྱེན་གྱི་རེད་བ། གནམ་ཁྱི་ཧེ་ཁྱི་དེ་ཁྱི་བདུན་བརྩི་ཐབས་མ་ཤེས་པའི་གི་བག་མའི་རྩིས་བྱེད་མཁན་དེ་ད་སྐྱོན་ཆེན་པོ་རེད། རེད་བ། དཔེར་ན་ཨ་ནི་གཅིག་གི་ཕྱི་ནང་བར་གསུམ་གྱི་གནམ་སྒོ་ས་སྒོའི་གི་རྩིས་ཐབས་མ་ཤེས་པའི་གི་རྩིས་པ་འདི་ས་དཔྱད་ཀྱི་རྩིས་ལྟ་མཁན་གྱི་སྐྱོན་ཆེན་པོ་རེད་ད། གང་ལྟར་ད་འགྲོ་སྟངས་རབ་བཤད། བྱས་ཙང་ཁྱི་བདུན་ཟུག་པའི་ཁ་ལ་བརྗོད་ཟེར་དུས། གནམ་ཁྱི་ཅིག་སླེབས་ཀྱི་ཡོད་ན་གནམ་ཁྱི་དེ་བག་མ་དང་གདོང་ཐུག་བྱས་སོང་ན་དཀའ་ལས་ཁག་པོ་ཆགས་ཚར་རེད། བག་མ་དང་ཡང་མིན་ན་རྗེས་འབྲེལ་འགྲོ་གི་རེད། ཡང་མིན་ན་དེའི་ནང་ལ་རྐྱེན་ཆག་མི་ཤི་རྐྱེན་ཆག་སོགས་གང་དུས་ཚོད་ཐུང་ཐུང་ནང་ལ་ཡོང་བསྡད་ཡག་གི་གནས་ཚུལ་ཆགས་ཀྱི་ཡོད་རེད། དེ་གི་གནམ་ཁྱི་དེ་བཀག་ཡག་གི་ཆེད་དུ་སྒྲིབ་ཤིང་དགོས་ཀྱི་རེད། སྒྲིབ་ཤིང་། སྒྲིབ་ཤིང་ཟེར་དེ་ད་རི་མོ་རེད། རྫས་རེད། དེ་འདྲས་ཀྱི་སྒོ་ནས་རང་ཉིད་སྒྲིབ་པར་བྱེད་ཀྱི་ཡོད་རེད། བྱས་ཙང་ང་ཚོ་གི་དུག་དང་དེ་ཚོ་ལ་རེད་བ། ཨ་ནི་རི་མོ་སྣ་ཚོགས་བྲིས་ནས་སྒྲིབ་ཤིང་བྱས་དེ་འདྲ། ད་ས་བདག་རེ་རེ་སྒྲིབ་ཤིང་རེ་རེ་ཡོད་རེད། ད་སྒྲིབ་ཤིང་བྱས་ནས་འདུག་གི་མི་འདུག་སྲུང་བ་བཏགས་པ་རེད། ད་རང་ཉིད་སྲུང་ཡས་ཀྱི་སྲུང་འཁོར་རེད་བ། ཨོ་ད་སྲུང་འཁོར་བཏགས་ཡ་དེ་ད་སྤྱིར་བཏང་གི་གསོ་བ་རིག་པའི་གི་གཞུང་ནང་ལ་ཡ། རྟག་ཏུ་བདེ་གནས་འདོད་ཅིང་ཚེ་བསྲིང་ཕྱིར། སྨན་མཆོག་རིན་ཆེན་གྲུབ་པའི་གསང་སྔགས་བཅང་། རེད་བ། ཨ་ནི་ད་ག་ནང་བཞིན་གྱི་དང་པོ་རིན་པོ་ཆེ་དེ་རྩེ་ལ་བཅང་གསུང་གི་ཡོད་པ། མ་རེད། བྱས་ཙང་རིན་ཆེན་གྱི་རིགས་དང་གསང་སྔགས་ཀྱི་ད་བྱིན་གྱིས་བརླབས་བཞག་པའི་གི་སྲུང་བ་དེ་ཚོ་དུས་རྟག་ཏུ་ལུས་ལ་བཅང་དགོས་རེད། གང་ཡིན་ཟེར་ན་ད་དེ་ཚོ་གི་གནོད་པ་མ་ཡོང་གི་ཆེད་སྲུང་བ་དེ་གལ་ཆེན་པོ་རེད་གསུང་གི་ཡོད་རེད། དེ་ཡང་ད་བྱིས་པའི་ནང་ལ་སྲུང་བ་ལོགས་སུ་ཡོད་རེད། དེ་ནས་དེ་ཡང་ཞིག་མི་འདུག་ནས་ཨ་ནི་བཟློག་པ་རེད། རེད་བ། སྲུང་སྒྲིབ་བཟློག་སྒྲིབ་སྲུང་བཟློག་ལབ་ནས་འགྲིག་གི་ཡོད་རེད། བཟློག་པ་ལ་དེ་ད་ཕར་རྒྱུགས་ལབ་དགོས་རེད། ད་ཁྱེད་རང་དེ་ལ་མ་བལྟས་རྒྱུགས། ད་བཟློག་པ་ལ་དངོས་སུ་ད་ཁོ་རང་གི་ལྟོ་དང་གླུད་དང་དེ་ཚོ་གི་ད་དེ་ཚོ་གི་རྫས་ཀྱི་གཉེན་པོ་དེ་ཚོ་དང་ཨ་ནི་སྔགས་ཀྱི་ཆོ་ག་དང་དེ་ཚོ་དྲངས་ནས་ཨ་ནི་ཕར་བསྐྲད་རེད། ད་དེ་ཙམ་པ་ལ་དེ་འདྲའི་གི་ཆོ་གའི་གོ་རིམ་ཡོད་རེད། བྱས་ཙང་ད་སྨན་གཞུང་ནང་ལ་ཞི་བ་ཡིད་ལུས་ལྟོ་ཡི་སྤྱོད་པ། ད་ཞི་བ་ཡིད་ལུས་ལྟོ་ཡི་སྤྱོད་པ་དེ་ལ་སྔོན་འགྲོ་ཅིག་ཡོད་རེད། ལྟོ་ཡིས་མ་བཅོས་པའི་སྔོན་འགྲོ། ཚང་མ་ལ་ཁྱབ་བསྡད་ཀྱི། དེ་ལ་ག་རེ་ཡོད་རེད་ཟེར་ན། ཨ་ནི་སྒོས་ཀྱི་གཉེན་པོ་གཉིས་སུ་བསྟན། ད་གཅིག་སྤྱི་དང་སྒོས་ཀྱི་གཉེན་པོ་གཉིས་བསྟན་པའི་ནང་ནས་སྤྱི་ཡི་གཉེན་པོ་དེ་ལ། གནས་མལ་ཁྲུས་བྱུག་འདག་བདུག་སྨན་ཟས་བདུན་གསུངས་འདུག་བ། གནས་མལ་ཁྲུས། གནས་མལ་ལབ་ན་བསྡད་ས། དཔེར་ན་སྤུ་གུ་དེ་ལ་གདོན་གྱི་གནོད་པ་ཡོད་པ་ཡིན་ན། ཨ་ནི་དང་པོ་བསྡད་ས་ད་ག་རང་བཞག་རྒྱུ་ཡོད་མ་རེད་ལབ། བསྡད་ས་དེ་སྤོ། དཔེར་ན་ང་ཚོའི་རྩིས་ཀྱི་ནང་ལ་སླེབས་ཀྱི་འདུག་ཨ། དཔེར་ན་ལུས་ཀྱི་དཀའ་ངལ་ཡོད་པ་ཡིན་ན། ད་ལྟ་གི་ཀེག་རྩིས་ཀྱི་རྡེའུ་དེ་རྣམ་པ་ཚང་མས་ལྟ་ཤེས་ཀྱི་རེད་བ། ལོ་དེའི་ནང་ལ་ཀེག་རྩིས་ཀྱི་རྡེའུ་སོ་སོ་སོའི་གི་ལོ་ཡི་མཚམས་ནས་རྡེའུ་ལས་ལུས་ཀྱི་རྡེའུ་ནག་པོ་གཉིས་བབས་སོང་ན་ཉལ་ས་སྤོ་རྒྱུ་རེད་ད། ཐབས་དང་པོ་དེ་རེད། གནས་མལ་སྤོ་བ་ཟེར་གྱི་རེད། ད་སྤོ་སྟངས་དེ་ཡང་བསམ་བློ་བཏང་ཡིན་ན་ཡང་ཁོ་ཕྱོགས་ག་པར་སྤོ་དགོས་རེད། གཉེན་པོ་དེ་ཚོ་ཤར་ལྷོ་ནུབ་བྱང་ག་པར་རྒྱག་དགོས་ཀྱི་འདུག་དེ་ཚོ་ཚང་མ་སོ་སོ་སོའི་གི་བབ་བར་གྱི་སྟེང་ནས་མར་བརྩིས་ནས་ཡང་གཏན་འབེབས་བྱས་བཞག་ན་འགྲིག་གི་ཡོད་རེད། བྱས་ཙང་པ་ད་ལྟ་གི་གནས་ས་དེ་ལ་བསྡད་པ་ཡིན་ན་གདོན་གྱིས་འཚེ་གི་ཡོད་རེད། དེ་ལ་མུ་མཐུད་བསྡད་པ་ཡིན་ན་གནོད་ཡ་ཡིན་པ་རེད། དཔེར་ན་གདོན་གྱི་ནད་པ་གཅིག་ལ་ལྟ་དང་། ཁོ་དེ་རིང་ད་ལ་བཞག་འདི་ལ་བཞག་ནས་གནོད་པ་བྱུང་སོང་ན་སང་ཉིན་དེ་སྤོས་ཤོག་དེ་དེ་རིང་དགོང་དག་དེ་གས་སླེབས་ཀྱི་མ་རེད། ཡིན་ན་ཡང་ད་ག་རང་བཞག་ན་ཡང་བསྐྱར་སླེབས་ཀྱི་རེད། ད་དེ་ངས་དེ་གི་སྔོན་ལ་ཞུས་ཡིན་པ། ནད་པ་གཅིག་མཉམ་དུ་ཟླ་བ་གཅིག་གི་དུས་ཚོད་ངས་དེ་ལ་ལྟ་དེ་ཡོད། དུས་འདི་ཙམ་པ་ལ་དེ་ནི་ངས་ཐབས་ཤེས་དང་པོ་དེ་བྱས་རེད། གནས་མལ་ཟེར་སྤོ་སྟངས་བསྡད་ས་དེ་འགྲིག་གི་མི་འདུག་བྱས་ནས་བསྡད་ས་ཡག་པོ་ཡིན་ན་ཡང་ད་བསྡད་ས་དེ་ཁང་པ་གཅིག་ནང་ཁུལ་ཕར་སྤོས་ཚུར་སྤོས་བྱས་དེ་གས་དེ་ཞེ་དྲག་ཞེ་དྲག་ཐུབ་ཀྱི་མི་འདུག་ཨ་ཁོ། འོ། དང་པོ་གནས་སྤོ་ཡ་དེ་རེད། ད་དེ་ནས་གཉིས་པ་དེ་ལ་ཨ་ནི་སྲུང་བ་བཏགས་འདུག་བ་དེ། སྲུང་འདུག་བ། གནས་མལ་གྱི་ཁྲུས་ཡོད་རེད། ད་ལྟ་དེ་དམིགས་བསལ་ཁྲུས། ད་ཁྲུས་བྱེད་དགོས་རེད། ད་ཁྲུས་དེ་འདི་ལ་དམིགས་བསལ་གྱི་རྫས་ཡོད་རེད། སྨན་གཞུང་ནང་བསྟན་པའི་རྫས་དེ་འཚོལ་ཁག་པོ་ཅིག་མ་རེད། ང་ཚོ་སྨན་པ་ཡིན་ཙང་དེ་གའི་ཚང་མ་ངོ་ཤེས་ཀྱི་རེད། རྫས་དེ་གའི་བསྡུས་རྫས་བཟོ་རེད་བ། རྫས་དེ་བཟོས་ནས་རྫས་དེ་ཡི་གི་འཁྲུ་དགོས་ཀྱི་རེད། ད་དེ་རྒྱུད་ནང་ལས་དུས་འཁོར་རྒྱུད་ནང་ལས་མ་མོའི་གདོན་གྱི་གནོད་པ་ལ་ཁྲུས་བསྟན་ཡོད་རེད། ཁྲུས་དེ་གལ་ཆེན་པོ་གསུང་གི་ཡོད་རེད། ད་ནམ་རྒྱུན་ང་ཚོ་གི་ད་དེ་གལ་སྲིད་དེ་ཡང་འབྱོར་གྱི་མི་འདུག་ན། ད་ང་ཚོ་གི་ད་ལྟ་གི་ནམ་རྒྱུན་ང་ཚོ་གི་འཇབ་ཁྲུས་འཇབ་ཁྲུས་ལབ་གི་ཡོད་བ། དེ་སྔགས་ཀྱི་ཆོ་ག་ལ་བརྟེན་བཞག་པའི་གི་ད་ནི་ཁྲུས་གསོལ་ཁྲུས་བྱས་བྱས་བ། འོ་དེ་ཡང་ད་འགྲིག་གི་ཡོད་རེད་ད། དེ་ལ་ཡང་ཁོ་རང་བྱིས་པ་ཡིན་ན་བྱིས་པ་ཁོ་རང་གི་སྒོས་ཀྱི་རྫས་ཀྱི་གཉེན་པོ་ཡོད་ན་ད་རབ་རེད་བ། འོ་དེ་འདྲའི་ཁྲུས། འོ་ད་དེ་ཁྲུས་ཟེར་དེ་འདི་རེད། དེ་ནས་བྱུག་པ། བྱུག་པ་དེ་ད་ལུས་ལ་བྱུག་ཡ་རེད་བ། ལུས་ལ་བྱུག་པ། ཨ་ནི་དེ་ནས་དག་པ་གསུངས་པ་རེད། དག་ཟེར་དེ་ག་རེ། ཨ་ནི་སྲུང་བའི་ཚུལ་དུ་དག་པ་རེད་བ། སྲུང་འཁོར་རེད། དེ་ནས་སྨན་རེད། ད་སྨན་ཟ་ཡ་རེད། ཁོང་དུ་ཟ་ཡ། ད་བྱིས་པ་རྣམས་ཀྱི་གཙོ་བོ་འདི་སྨན་མར། སྨན་མར་དུ་བྱས་ནས་རྡོ་རྗེ་སྨན་མར་ཟེར་མཁན་ཞིག་བཏང་གི་རེད། དེ་ནས་ཁ་ལག་བྱས་ཟས་བྱས། འོ་དེ་གཉེན་པོ་བདུན་འདི་ག་དེ་སྤྱི་ཁྱབ་ཀྱི་ཚུལ་དུ་ཡོད་རེད། བྱས་ཙང་སྔོན་འགྲོའི་ཚུལ་དུ་དེ་ག་ཚང་མ་དགོས་ཀྱི་རེད་གསུངས་པ་རེད། ད་ང་ཚོ་གཟིགས་དང་། རེ་རེ་གཅིག་གཟིགས་བཞག་ནས་ད་ཨ་ལས་དྲན་གསོའི་གྲབས་ཡོང་གི་རེད་བ། སྤྱིར་བཏང་རྒྱུད་ནང་བསྟན་པ་རེད། དང་པོ་གནས་མལ་དེ། གནས་མལ་དོན་མེད་དབེན་པར་བགེགས་བསྐྲད་ལ། དང་པོ་གནས་ས་དེ་དོན་མེད་པ་ཅིག་བྱས། གནས་དབེན་པ། དེ་ལ་ཨ་ནི་ཡིན་གཅིག་མིན་གཅིག་བགེགས་བསྐྲད་བྱས་ནས་རེད་བ། དང་པོ་བགེགས་བསྐྲད་བྱས། ཡང་ཁྱེད་རང་གནས་གཅིག་ནས་གཅིག་ལ་སྤོ་དུས་ཙམ་པ་ལ། གནས་དེ་ལ་ཡང་ཁོ་ཅིག་དོན་གནས་མ་སྲིད་པ་མ་རེད། དེའི་ནང་ལ་འབྱུང་པོ་ཡིན་ནའི་ག་རེ་ཡིན་ནའི་ད་ཆེ་ཕྲ་ལ་མ་ལྟོས་པའི་བགེགས་བསྐྲད་ཅིག་བྱས་བཞག་པ་ཡིན་ན། དེ་ག་དེ་ལ་ཨ་ནི་གནས་ཐུབ་ཀྱི་མ་རེད་པ། དེ་ལ་གནས་སྤོ་ཡ་བྱས་དེ་རེད། ད་གནས་ཟེར་དེ་ས་བཅད་དང་ལྡན་གྱི་ཡོད་རེད། ཁོ་རང་གི་རྒྱ་ཆེ་ས་ནས་བྱས་ན་ང་ཚོ་ཁྱིམ་ཚང་གཅིག་ལ་བཞག་པ་རེད། ཁྲུས་ཀྱི་ཆོ་ག་དེ་ལ་གདོང་ཁ་དྲུག་པའི་གི་ཁྲུས་ཀྱི་ཆོ་ག་ཡོད་རེད། གདོང་ཁ་ལྔ་པ། ད་དེའི་ཁྲུས་ཀྱི་ཆོ་གའི་རྫས་དེ་ལ་དོང་ག། དོང་ག་ནི་ངོ་ཤེས་ཀྱི་རེད་བ། སྒྲོན་ཤིང་ནི་ངོ་ཤེས་ཀྱི་རེད་བ། ཨ་བ་དེ་ད་རྩྭ་ཨ་བ་བཞག་ནས། རྩྭ་ཨ་བ་བཞག་ནས་འགྲིག་གི་འདུག་ཀེ་རན་ཙ་ནི་ངོ་ཤེས་ཀྱི་རེད་བ། ཨ་ནི་འཇམ་འབྲས་བཞག་དགོས། ད་ང་ཚོ་དེང་སང་ཡོངས་གྲགས། ཨ་ནི་ནིམ་པ། ཨ་ནི་ལྕམ་པ། འོ་དེ་གས་ཀྱི་རྫས་ལྔ་འདུག་ཨ། དེ་གས་དེ་ནི་རག་བདེ་པོ་ཞིག་རེད་བ། རེད་བ། ད་མང་པོ་ཅིག་ང་ཚོས་བྱེད་ཀྱི་ཡོད་མ་རེད་ད། དངོས་གནས་ཅིག་བྱེད་ཆོག་ཆོག་ཡོད་རེད་དེ། ང་ཚོས་བྱེད་ཀྱི་ཡོད་མ་རེད། ད་དེ་ལ་ཐབས་ཤེས་ཡོད་མ་རེད་ད། དེ་གས་དེ་ཨ་ནི་ཚུར་རུག་རུག་བཟོ། སྦྱོར་རྫས་དམིགས་བསལ་གང་ཡང་ཡོད་མ་རེད། ཁོ་ཆ་མཉམ་རེད། ཨ་ནི་དེ་ཆུ་ནང་ལ་དེ་བསྐོལ་དགོས་རེད། ཆུ་བསྐོལ་ནས་ཨ་ནི་དྲོ་འཇམ་བཟོ་དགོས་ཀྱི་ཡོད་རེད་བ། ཨ་ནི་དེ་གི་ལུས་བཀྲུ་དགོས་རེད། སྤུ་གུ་དེའི་ལུས་དག་པ་བཀྲུ་དགོས་རེད། རེད་བ། དེ་བཀྲུ་དགོས་ཀྱི་ཡོད་རེད། རེད་བ། དེ་བཀྲུས་པ་ཡིན་ན་ཨ་ནི་ད་སྤུ་གུ་དེ་ལ་དྲོད་འཕེལ་དང་། སྤུ་གུ་དེ་ལ་ད་རང་བཞིན་གྱི་ད་གདོན་གྱི་གནོད་པ་སྲུང་ཡས་ལ་དེ་ཕན་ཐོགས་ཀྱི་རེད་གསུང་གི་ཡོད་རེད། ད་བྱུག་པའི་ཆོ་ག་དེ་ལ། ད་བྱུག་པ་དེ་ཁྱེད་རང་ཚོ་གཟིགས་དང་། ང་ཚོ་ད་སོ་སོའི་སྨན་ཁང་དེ་འདྲ་ཡོད་པ་ཡིན་ན་དེང་སང་བྱུག་པ་ལ་ནི་དང་དོད་ཞིབ་ཡོད་རེད་བ། མ་སཱཇ་བྱེད་ཀྱི་རེད་བསམ་ག་ས་ག་ལ་བཙུགས་བཞག་གི་ཡོད་རེད། ཡིན་ན་ཡང་ད་སོ་སོ་སོའི་ནང་ལ་དོན་གྱི་འཇུག་པ་ག་འདྲའི་འདུག་རེད་བ། ཨ་ནི་ནད་རིགས་བྱེ་བྲག་སོ་སོ་སོ་འཇུག་པ་སྣ་ཚོགས་བསྟན་ཡོད་རེད་བ། ད་ང་རང་ཚོའི་སྨན་གཞུང་ནང་བྱས་ཙང་ད་འཇུག་པ་འདི་ཚོ་ད་ལྟ་ཨ་ནི་བྱིས་པའི་དོན་གྱི་འཇུག་པ་འདུག་ཨ་རེད་བ། དམིགས་བསལ་ཅིག་རེད་དེ། འཇུག་པ་དེ་འདྲ་བ་རྒྱུད་ཀྱི་དེའི་ནང་ལ་འཇུག་པ་གསུང་གི་ཡོད་རེད། དེ་གཉིས་རྫས་འདྲ་པོ་འདྲ་པོ་ཡོད་རེད། ད་དེའི་འཇུག་པ་དེ་ལ་ག་རེ་འདུག་ཟེར་དུས་ཙམ་པ་ལ། རེད་བ། ཨ་ནི་འདིའི་ནང་ལ་དངོས་སུ་གསུངས་ཡོད་མ་རེད། ཡིན་ན་ཡང་སྨན་མར་ཟ་ཞིང་མཇུག་ཏུ་འཇུག་གསུངས་ཡོད་རེད། འོག་གི་རྡོ་རྗེ་སྨན་མར་དེ་རེད། རྡོ་རྗེ་སྨན་མར་འོག་ནས་སླེབས་ཀྱི་རེད། བྱས་ཙང་འདི་ཡང་འཇུག་རེད། ད་སྲུང་བ་ག་རེ་བཏགས་དགོས་རེད་ལབ་ན། ཤུ་དག་རིན་ཆེན་བསེ་རུ་གནས་གསུམ་དག་གསུངས་ཡོད་རེད། ད་ཤུ་དག་འདིའི་ནང་ལ་ཤུ་དག་བྱས། རིན་པོ་ཆེ་བྱས། བསེ་རུ་གསུམ་འདི་ད་སྲུང་འཁོར་ཡག་ཤོས་ཅིག་བརྩི་གི་ཡོད་རེད། གནས་གསུམ་དག་ཟེར་དུས་ལག་པ་དང་སྤྱི་བོ། ཨ་ནི་མགྲིན་པ་གསུམ་ལ་དག་གསུངས་པ་རེད། ཡིན་ན་ཡང་ད་རིན་ཆེན་དང་བསེ་རུ་དེ་ཚོ་འབྱོར་གྱི་མི་འདུག་ན། ཨ་ནི་ཤུ་དག་རང་གིས་ཆོག་གི་རེད་ད། ཤུ་དག་དེ་ཤུ་དག་ནག་པོ་རེད་ད། རེད་བ། ང་ཚོ་རིམས་ནང་ཤུ་དག་བཏང་གི་ཡོད་བ། རིམས་སྲུང་ནང་ལ་ཤུ་དག་བཏང་གི་ཡོད་རེད། ཤུ་དག་ནག་པོ། དེ་ཡང་ཤུ་དག་ཚིག་པ་དགུ་བྱེད་རྒྱུ་བྱེད་བ། ཚིག་པ་དགུ་བྱེད་རྒྱུ་དེ་བྱུང་བ་ཡིན་ན་ཡག་ཤོས་རེད། ད་དེ་ཨ་ནི་སྤུ་གུ་གི་ཨ་ནི་སྤྱི་བོ་བྱས། ཨ་ནི་མགྲིན་པ་བྱས། ཨ་ནི་ལག་པ་རྐང་པ་དེ་ཚོ་བཏགས་དགོས་རེད་གསུང་གི་ཡོད། ད་དེ་བྱིས་པའི་ཉེར་སྤྱོད་ཀྱི་ལེའུ་ནང་ལ་གསལ་པོ་བྱས་ནས་གསུངས་ཡོད་བ། འོ་དེ་ཡིན་དུས་ཙམ་པ་ལ་ཤུ་དག་ཁོ་རང་ལ་ཡ་དྲི་མ་ཁོ་རང་གི་ཁ་བ་གི་གདོན་དེ་ཚོ་འཇོམས་ཐུབ་ཡས་ཀྱི་ཁོ་རང་ཡོད་རེད། ད་ཡན་ལག་བརྒྱད་པའི་ནང་ལ་གཅིག་གཟིགས་ཨ། ཡན་ལག་བརྒྱད་པའི་ནང་ལ། མཆོག་ཏུ་རྟག་པར་ཤུ་དག་ནི། དེས་ནི་ཚེ་དང་ཡིད་གཞུངས་འདྲེན། ལག་གཉིས་དབུས་དང་སྤྱི་བོར་གདགས། བདེ་བ་སྐྱེད་ཕྱིར་གདོན་ལས་སྲུང་གསུངས་འདུག་བ། དེ་དེ་རིན་པོ་ཆེ་དང་དེ་ཚོ་མེད་ནའི་འགྲིག་གི་འདུག་བ། ཡང་དེ་ཐབས་ཤེས་བཏང་དགོས་བྱུང་ན་དཀའ་ལས་ཁག་པོ་འདུག་བ། ཡོད་ན་ད་རག་རེད། བསེ་རུ། ད་དེའི་ནང་ལ་ང་རང་གི་མྱོང་ཚོར་གཅིག་ནང་ལ། གདོན་གྱི་སྐབས་ལ་གདོན་གྱི་ངས་ད་ལྟ་ནད་པ་གཅིག་སྒང་ལ་བཞུགས་ཀྱི་ཡོད་པ། ད་ངས་ཉིན་གཅིག་ཨ་ཅག་དེར་བཅོས་ཐབས་མང་པོ་བྱས་རེད། དེའི་སྒང་ལ་ག་འདྲས་བྱས་པ་རེད་ལབ་དུས་མོ་ལ་གདོན་ཞུགས་ཀྱི་ཡོད་རེད། གདོན་ཞུགས་ཐབས་ཞུགས་ཀྱི་རེད་སྙིང་རྗེ། དེ་ནས་གཤིན་འདྲེ་དེ་འདྲ་ཞུགས་ཀྱི་རེད། གཡས་གཡོན་དུ་བ་ནས་ག་རེ་ཡོད་པ་དེ་ཞུགས་བཞག་གི་རེད། ཞུགས་ནས་ཨ་ནི་ལབ་ཀྱི་རེད། ཚང་མ་ག་རེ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 ་བྱས་སུ་ལབ་ཀྱི་རེད། དེ་ཡིན་དུས་ཙམ་པ་ལ་ད་དེ་ཅིག་དཔེ་རྒྱུན་རིང་པོ་བཞུགས་བསྡད་མཁན་དེ་འདྲ་རེད། ཨ་ནི་དེ་རིང་ཉི་མ་ཆང་བཏུང་ཡོད་ན་དགོང་དག་རྟག་པར་ཡོད་རེད། བཞུགས་དེ། ད་འདི་བཞུགས་བཞག་སྐད་ཆ་བཤད་བསྡད་ན་གལ་མི་འདུག་ཨ། དེ་འདྲ་བྱེད་ཀྱི་མ་རེད། འདུག་བཞུགས་སོང་ན་ལམ་སང་ཁ་འདུག་བཙུམ་གྱི་རེད། ཁ་འདུག་བཙུམ་དུས་གཟབ་གཟབ་མ་བྱས་ན་སོ་ཚང་མ་ནས་བཙིར་ནས་ཁྲག་ཐོན་གྱི་རེད། ཁ་ཁོ་རང་ཁྲག་ཐོན་གྱི་རེད། དེ་གལ་སྲིད་ལྕེ་ལེ་ར་ཞིག་འདུག་སོ་ལ་ཐེབས་ཡོད་ན་ལྕེ་དུམ་བུ་བཅད་རེད། ད་སོ་སོ་ལ་རང་དབང་མི་འདུག་ཨ། ལག་པ་དེ་ཚོ་ཚང་མ་སྲང་ནས། དེ་ནས་གཡས་གཡོན་ལ་ག་བ་ཡིན་ནའི་ད་མི་རྡུང་གི་རེད། དེ་ད་སྤུ་གུ་ཆུང་ཆུང་ཡོད་དུས་ཙམ་ད་སེམས་ཁྲལ། ད་སོ་སོ་སྤུ་གུ་མཉམ་དུ་བསྙལ་བཞག་སྤུ་གུ་ཁོ་རང་བཀྱག་ནས་གཡུག་ཡས་དེ་འདྲའི་རེད་བ། དེ་འདྲའི་གི་ཉེན་ཁ་ཡོད་རེད། བྱེད་དུས་ཙམ་པ་ལ་ད་དེ་འདྲའི་གི་གདོན་ཡང་སེ་ཡང་སེ་ཞུགས། ད་དེ་ལ་ད་ང་ལ་སྣང་ཚུལ་ག་རེ་བྱུང་སོང་ན་ང་མཚན་ལ་བསྡད་བསྡད་ཡོད་རེད། དེ་འགྲམ་དེ་ལ། ད་ངས་གཅིག་ནས་ད་བརྟག་དཔྱད་བྱེད་ཡ་རབས་གདོན་ཟེར་མཁན་དེ་ག་འདྲས་ཡོང་གི་འདུག་བརྟག་དཔྱད་བྱེད་ཡ་རབས་ཅིག་རེད། ད་གོ་སྐབས་རབས་ཅིག་རེད་བ། དོ་འགྲམ་དེ་དེ་ཁང་པ་སྐད་རྒྱག་གི་འདུག་བ། ང་ཚོ་བོད་ཀྱི་ཁང་པ་དེ་བོད་ཐོག་རེད་བ། བོད་ཐོག་ཡིན་དུས་གདོན་དེ་མ་ཞུགས་གོང་ལ་ཚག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 ་དཔེར་ན་ཐོག་ཁའི་སྒང་ལ་མི་གཅིག་འགྲོ་ན་ཚག་ཚག་ཚག་ལབ་ཀྱི་རེད་བ། ཤིང་གིས་བརྒྱབ་བཞག་ཡོད་རེད་བ། ལམ་སང་ཚག་ཚག་ཚག་ལབ་དེ་མ་ཉིད་དུ་ཨ་སྐད་རྒྱག་གི་འདུག་ཨ་སྐད་ཅིག་བརྒྱབ་དུས་དེ་ལམ་སང་ལག་པ་བསྡམ་གྱི་རེད། ད་དེ་དུས་ཐབས་ཤེས་ག་རེ་བྱེད་དགོས་འདུག་ལམ་སང་ཁ་ནང་ལ་གཅིག་བགྲམ་དགོས་རེད། ཨ་ལ་ཁ་ནང་ལ་རས་རྡོག་རྡོག་ཅིག་འགྲམ་ལ་བཞག་འདུག་སེ་བརྒྱངས་བཞག་ན་ཨང་སོ་དེ་རས་དེ་ལ་བརྒྱབ་ནས་བསྡད་ཀྱི་རེད། དེ་མེད་ན་དཀའ་ལས་ཁག་པོ་རེད། ཆུ་དེ་ཚོ་ཁོལ་མ་ཁོལ་མ་བཏུང་གི་རེད། བཏུང་ཡས་ག་རེ་ཡོད་ནའི་ད་དངོས་གནས་ཁོག་པ་ཚིག་ཡས་རེད་ད། དེ་ཡང་ན་རྗེས་ལ་གས་ཡོང་མ་རེད་བ། ཆུ་ཁོལ་བ་ནི་ཏག་བཏུང་ཤེས་རེད། དེ་འདྲས་བྱེད་ཀྱི་འདུག་དེ་ཙང་ད་གདོན་ཞུགས་ནས་ད་བསྡད་བསྡད་ཀྱི་རེད། ད་མཚམས་རིང་ཐུང་སྐར་མ་10་15་དེ་བསྡད་བསྡད་ཀྱི་རེད། སྐད་ཆ་འདྲ་མི་འདྲ་བཤད་ཀྱི་རེད། དེ་ནི་གང་བྱུང་མང་བྱུང་བྱེད་ཀྱི་རེད། ད་ཁོ་མ་རྒྱུན་རིང་པོ་བསྡད་ཀྱི་མི་འདུག་ཡང་ཁོ་ཕར་ཐོན་ཁ་ལ་ག་རེ་བྱེད་ཀྱི་འདུག་ཡང་ཚག་ཚག་ཚག་སྐད་ཅིག་གོ་གི་འདུག་ད་སྐད་དེ་འདྲས་གཉིས་དེ་ངས་ད་བདུན་ཕྲག་གཅིག་གཉིས་ནང་ལ་ལྟ་རེད། ད་གཅིག་པ་རེད་ཤག་ད་ག་རང་ཡོང་དེ་འདུག་མཚམས་ད་ཞེད་སྣང་སྐྱེས་འདུག་ད་དེ་ནས་ངས་དེ་ནས་གཉིས་པ་དེ་ལ་ད་གདོན་ག་འདྲས་ཞུགས་ཀྱི་ཡོད་ན་བརྟག་དཔྱད་བྱས་པ་རེད། ག་འདྲས་བྱས་པ་རེད་ཟེར། ད་དེ་དུས་ཐོས་པ་གས་ཡོད་མ་རེད་བ། སྨན་གཞུང་ཐེབས་ཆག་ར་ཤེས་ཀྱི་ཡོད་རེད་དེ། དེ་གས་ཡོད་མ་རེད། ཡིན་ནའང་ད་གོ་ཐོས་ལ་གདོན་ལ་འདི་ང་ཚོ་གི་ག་རེ་གུང་ད་ལྟ་གི་སྲིན་ལག་དེ་བསྡམ་གི་ཡོད་བ། ད་ཅིག་དམངས་ཁྲོད་ན་དམངས་ཁྲོད་ཀྱི་བཅོས་ཐབས་དེ་ཚོ་ཡ་མཚན་པོ་ཡོད་རེད། དམངས་ཁྲོད་བཅོས་ཐབས་མང་པོ་ཅིག་དངོས་གནས་ཁོ་རང་གཞུང་ནང་ལ་ཡོད་རྒྱུ་དེ་ཚོ་དམངས་ཁྲོད་ནང་ལ་ཕྱིན་ལག་ལེན་བསྟར་ནས་བསྡད་བསྡད་རྒྱུ་དེ་འདྲ་རེད་འདུག་བ། འདི་ཙམ་པ་ལས་ད་སྲིན་ལག་དེ་ཟེར་དེ་སྲིན་ལག་འོག་ལ་བརླ་རྩ་ཡོད་རེད་བ། རེད་བ། ང་ཚོ་བརླ་རྩ་བྱས་ཨ་ནི་སྙིང་རྩ་ཡོད་བ། རྐང་པའི་མཐིལ་བཞི་ལ། ལག་པའི་མཐིལ་ན་ལག་པའི་མཐིལ་དང་ སྙིང་རྩ་མྱུར་བ་གཉིས། རྐང་པའི་མཐིལ་ན་ཞབས་འདྲ་མཐིལ་འགྲོ་གཉིས་ཟེར་ནས། སྙིང་རྩ་མྱུར་བ་གཉིས་དང་ཞབས་འདྲ་མཐིལ་འགྲོ་གཉིས་དེ་དེ་ད་རྦད་དེ་རླུང་ཁྲག་སྙིང་དུམ་གྱི་རྩ་འདུས་བསྡད་ཡོད་རེད་བ། བྱས་ཙང་ང་ཚོ་ལག་མཐིལ་རྐང་མཐིལ་གཉིས་ལ་བྱུག་པ་བྱས་ཏེ་སྨན་གཞུང་ནང་ནས་རྩལ་དུ་བཏོན་ནས་གསུངས་འདུག་བ། མ་སར་གཞན་དག་བྱུག་མི་འདུག་བ། རེད་བ། དངོས་གནས་ཧང་སང་ཡོད་རེད། ལག་མཐིལ་རྐང་མཐིལ་གཉིས་ལ་ཁྱེད་རང་ཚོ་ཕུར་དང་། དཔེ་དྲན་པ་གསལ་པོ་བྱས། མིག་གསལ་པོ་ཚ་ཡ། དེ་ཚོ་རེད། ད་དེ་ཡིན་དུས། སྲིན་ལག་དམ་ཁ་བྱས་དགོས་ད། སྲིན་ལག་དམ་ཁ་བྱས། སྲིན་ལག་ཐོག་ནས་ཞུ་གི་ཡོད་རེད་ལ། ད་དེ་ལ་ད་ཞེ་པོ་ཅིག་གི་གས་བྱུང་མ་སོང་། སྲིན་ལག་དམ། ཡིན་ན་ཡང་སྙིང་ལ་ཞུ་གི་ཡོད་རེད་ཟེར་ད། ང་ཚོ་ཡོངས་གྲགས་རོགས་ཡང་སྙིང་ལ་ཞུ་གི་ཡོད་རེད་ཟེར་རེད་བ། གང་ཡིན་ཟེར་ན་སྙིང་ལ་ཡིད་འཇུག་གི་བུ་ག་ཡོད་རེད། ངས་དོན་འདི་ཡང་ད་མཉམ་དུ་འགྲོ་ནས་ཡིད་འཇུག་གི་བུ་གའི་ནང་ལ་ཞུ་ནས་དེ་ནི། ད་ཤེས་པའི་གི་གནས་དེ་ལ་དབང་བསྒྱུར་ནས་ཨ་ནི་དེ་བྱེད་ཀྱི་ཡོད་རེད་ཟེར་ལབ་ཀྱི་ཡོད། ད་ང་བསམ་བློ་ཞིབ་བཏང་ཟེར། སྙིང་ལ་ཞུ་གི་ཡོད་ན་སྙིང་དེ་ལ་ག་འདྲའི་རེ་ཐབས་ཤེས་བྱེད་དགོས་ན་བསམ། དེ་ནི་ང་ལམ་སང་དེ་དྲན་སོང་བ། ང་ཚོ་གི་ཐུར་མའི་ལེའུ་ནང་ལ་ཡོད་བ། སྙིང་ལ་ཐུར་མ་འཕངས་དུས་ག་རེ་བྱེད་དགོས་རེད། དངངས་སུ་བཅུག་པ་ཟེར་གྱི་ཡོད་བ། རེད་བ། གདོང་ལ་ཆུ་བཏབ་ནས་དངངས་སུ་བཅུག་ནས་ཡང་ཐུར་མ་འཕངས་ཤོག་ག་རེ་བྱས་ནས་ཧ་དངངས་དུས་སྙིང་ཁ་འབྱེད་ཀྱི་ཡོད་རེད་བ། ད་དོན་ཏོག་ཙམ་ཞུས་ཏེ་སྙིང་ཁ་ཅིག་འབྱེད་པ་ཡིན་ན་ད་ཁོ་ག་རེ་བྱེད་འདུག་ལྟ་བ་སོང་ཟེར་བ། དངོས་གནས་འདུག་ད། སང་ཉིན་ནད་པ་དེ་ད་ང་ཆུ་གྲང་མོ་གྲང་རྐྱང་གི་ལ་སི་གང་དེ་གྲ་སྒྲིག་བྱས་ནས་བཞག་ཞིང་བོད་ལ་ཆུ་གྲང་མོ་རེད་བ། ཨ་ཏོ་དེ་ཚག་ཚག་ཚག་ལབ་ཀྱི་འདུག་ལམ་སང་དྲན་བྱས་ཨ་ལ་ཆུ་དེ་ཡང་ཕུ་ཤེས་ཆུ་གང་དེ་ཡར་ཐུར་བཏུང་ཕུ་ཤེས་ཁ་ཐུག་བཏབ་ཡིན། རིས། བེད་རིས། བེད་རིས་དེ་ནི་ནང་མི་ཚང་མ་ད་ངུ་གི་འདུག་ད་དཔེ་ས་ད་ཤི་སོང་། ཤི་ཡོད་མ་རེད་ལ་ཁ་བྱས་ཡིན་ན་ཡང་དངངས་སྐྲག་སྐྱེས་ཟེར་བ་ད་གོ་ཚུལ། ཨ་ནི་ད་དཔེ་ད་ཤི་ཡོད་ན་དཔེ་ས་རེད་ཟེར། ཨ་ནི་བལྟས་སོང་དེ་ངུ་དྲི་བཏང་གི་འདུག་གཉིད་སོང་དེ་ཤི། གཉིད་ཡ་ཐག་ཆོད་སོང་དེ་ཤི། ད་གཞི་ནས་བསམ་བློ་བཏང་ཟིན་ཡང་དེ་ལ་དངོས་གནས་རྒྱུ་མཚན་གཅིག་འདུག་བསམ་སོང་བ། ད་ཡང་ངས་ཉིན་མོ་རྗེས་མ་དེ་ལ་ཅིག་བྱེད་ག་ཕྱིན། དོན་དངོས་གནས་དེ་དུས་ཀྱི་དོན་ད་ག་དོན་མ་རེད་ཤག་གླ་ཁྱེར་གྱི་མི་འདུག་ཉིན་མོ་གསུམ་བཞི་ལ་ཆུ་བཤོས་ནས་ཡང་སེ་ཡང་སེ་འཛུལ་འོང་གི་འདུག་དེ་ནས་ཐབས་ཤེས་གཉིས་པ་ག་རེ་བྱེད། སྔགས། སྔགས་ཀྱི་ཐོག་ནས་བརྗེད་བྱེད་ཀྱི་དོན་ཡོད་བ། རྣམ་པ་ཚོ་གཟིགས་དང་། བརྗེད་བྱེད་ཀྱི་དོན་སྒང་ལ་སྔགས་ཚིག་དུམ་བུ་གཅིག་ཡོད་རེད། ད་དེ་གསུང་མགུར་ཡོད་ན་མེད་ན་ཟེར་གྱི་རེད། ད་སྔགས་དེ་ག་ཚང་མ་ཤོག་གུའི་སྒང་ལ་བྲིས་ནས་ཁོ་རང་ཉལ་སའི་སྒང་ལ་ཆ་ཚང་སྦྱར་བཞག་དེ་འདྲའི་བྱས་ནས་བསྡད་ག་བྱས། ཡང་ཉི་མ་ཁ་ཤས་ཅིག་ཐུབ་ཀྱི་འདུག་ཡང་ཉི་མ་ཁ་ཤས་དེ་སྐྱོན་མི་འདུག་ད་དེ་ནས་ཡང་ཐུབ་ཀྱི་མི་འདུག་ད་དེ་ནས་བླ་མ་སྤྲུལ་སྐུ་ཅིག་སྐུ་མདུན་ལ་བཅར། ཉི་མ་ཅིག་ཁྲིད་ཕྱིན་ནས། ད་སྐུ་ཅིག་ཕྱག་ལས་དྲག་ཏུ་སྐྱབས་འཇུག་ཞུ་རོགས་བྱེད། ག་བ་ཡོད་རེད། བླ་མའི་མདུན་ལ་བཞུགས་ནས། རྦད་དེ་ཁོ་རང་འཛིང་ཤག་ཁོ་རང་སླེབས་ག་འགྲོ། ད་དེ་ཞེད་སྣང་ཞེ་པོ་བྱུང་སོང་། དེ་ནས་ལམ་སང་མར་ཁྲིད་ད་དང་ད་དུག་རྫས་དུག་ག་བྱེད་ཡ། ང་ཚོ་སྡུག་པོ་སྡུག་པོ་རེད་བ། སྤྱིར་བཏང་ད་དེ་དུས་སྐབས་ཐེངས་མ་དང་པོའི་དུག་རྫས་སྤྱིར་བཏང་གི་བླ་མ་དེ་ཚོས་གནང་བཞག་པའི་དུག་རྫས་དེ་ཚོ་རེད། ད་བླ་མ་སུས་གནང་ཡིན་དྲན་གྱི་ཡོད་མ་རེད། ད་འདི་རེད་འདི་རེད་ཟེར་ནས། ཉི་མ་དང་པོ་དུག་ནས། གས་བྱེད་ཀྱི་མི་འདུག་དུག་ཚར་ནས་ལམ་སང་མར་ཁོ་བཞུགས་ཐུབ་ཀྱི་མི་འདུག་དེ་ནས་ཉི་མ་གཉིས་པ་ལ་གླ་ཁྱེར་མི་འདུག་དེ་ནས་དུག་རྫས་གཅིག་དུག་དུས་ཁོ་རང་མེ་ཁོ་རང་འདི་བར་དུ་རྒྱག་འདུག་ད་དེ་ནས་ལ་ད་ཡང་ཐབས་ཤེས་གཅིག་བྱས། ཡང་བརྗེད་བྱེད་ཀྱི་དོན་ནང་དུག་རྫས་གཅིག་གཟིགས་དང་། དེའི་ནང་ལ་རྨ་བྱའི་སྒྲོ་ཞི་མིའི་བྱི་ལའི་བྲུན་ད་དེ་ཚོ་ཆ་ཚང་ཡོད་ད་དུག་རྫས་ནང་དེ་གཅིག་བཟོས་ནས། རྫས་ཁ་ཤས་འཛོམས་མ་སོང་། དེ་སྨན་ཁ་ཤས་ནང་འདུག་མི་འདུག་ད་དེ་མཉམ་དུ་ཕབ་བྱས་ནས་བཟོས་ནས་དུག་རྫས་དེ། ད་དེ་དེ་སྐད་ཀྱིས་ང་དེ་རིང་ནས་ང་ལ་དེ་མ་བསྡུར་ཟེར། ང་བས་ཡོང་གི་མེད་ཟེར་ནས་ཐལ་མོ་སྐྱེས་ནས་འདི་ལབ་གི་འདུག་ད་དེ་དེ་ད་མ་ཡོང་ཨ་ཟེར་ག་ཅིག་ད་འདི་འོ་ཐུག་ཟེར། དེ་ནས་ཐུག་གི་མི་འདུག་ད་ངས་བསམ་བློ་མང་དུ། དེ་ངས་ད་འདི་གི་བཙོད་རུ། ཨོ། བཙོད་རུ་གཉིས་རག་སོང་ང་ལ། ད་བཙོད་རུ་གི་དོན་ཁེལ་བ་ད་ལོ་རྒྱུས་དེ་ད་དེ་བཙོད་རུ་གཉིས། སྒོ་ཚང་མ་ལ་བཙོད་རུ་གི་རྟགས་བརྒྱབ། འདུག་འདུག་རྟགས་བརྒྱབ་མཚན་བཙོད་རུ་འདུག་ཟེར་བྱས་ནས་བཞག་འོ་དེ་ནས་བྱས་ནས་ད་བཙོད་རུ་དེ་བེད་སྤྱོད་བཏང་ནས་བྱས་ནས་དེ་ནས་ཟླ་བ་གཅིག་ནང་ཧ་ལམ་དོན་ཞུགས་མ་སོང་། དངོས་གནས་ད་དེ་ཚང་མ་སོ་སོས་མཐོང་རེད། ད་དེ་ནས་རིམ་པས་བྱས་ནས་ད་དེ་རྩ་དཀར་གྱི་ན་ཚ་ར་ཅིག་འདུག་བསམ་ནས་ཨ་ནི་རྩ་དཀར་གྱི་སྨན་དེ་རྗེས་ལ་མེད་ཀྱང་སྒོ་དམ་ཉལ་འདྲ་དེ། རྗེས་ལ་ད་ང་ཚོ་རྒྱ་གར་ཡོང་དགོས་པ། རྗེས་ལ་ངས་སྐད་ཆ་དྲིས་དུས་དེ་ནས་རྗེས་ནས་གནོད་པ་དེ་ཅིག་ཞུགས་མ་སོང་། དེ་ནས་ད་ཕྱིས་སུ་རྐྱེན་གཞན་དག་བྱས་ནས་གྲོངས་འདུག་བ། བྱས་ཙང་ད་དེ་འདྲའི་དེ་ཚོ་ཚང་མ་བརྒྱུད་རིམ་འདི་ཚོ་ཚང་མ་གཅིག་གཅིག་གཉིས་གཉིས་འདྲ་བྱས་ཡོད་རེད། བྱིས་པ་དང་མ་རེད་ད། དེ་ནས་བྱིས་པའི་དོན་དེ་ཚང་མ་ལ་ཁྱབ་ཀྱི་རེད་གསུང་གི་ཡོད་རེད། བྱིས་པའི་དོན་གྱི་གཅོད་རེད། དེ་ཚོ་སྡུག་པ་འདུག་ཨང་། བ་ལང་རུས་བུ་ར་ལྤགས་བྱི་ལའི་བྲུན། ར་སྤུ་ཡུངས་ཀར་མི་སྐྲ་རྨ་བྱའི་སྒྲོ། སྲན་ཕུག་སོ་བ་ མར་རྙིང་ཕ་ཝང་བསྐྲུན། དཔང་བློན་སོ་ཆ་བཏང་ཞིང་ཨ་བ་སེ། ནིམ་པ་གུ་གུ་ཀན་ཏ་ཀ་རི་གཉིས། ར་ཐུག་ཅིན་ཇ་རེང་བུའི་དུད་པས་བདུག་ཅེས། སྐབས་སུ་གདོན་གྱི་གནོད་པ་སེལ་བའི་བདུག་པ་ད་འོ་དེ་གས་དེ་རེད། དེ་བཟོ་ཐུབ་རེད་བ། བཟོ་མ་ཐུབ་ཅི་མི་འདུག་བ། ད་སྨན། རྩ་བ་ལྔ་རྡོ་རྗེའི་སྨན་མར་གསུངས་ཀྱི་རེད། དེ་ཡང་ད་རྣམ་པ་ཚོ་མཁྱེན་གྱི་རེད། ད་ངས་འགྲེལ་བཤད་ཞུ་མི་དགོས་བྱས། ཕན་ཡོན་འདི་ལ་ག་རེ་ཟེར་ན། ཧོམ་དུ་ཟ་ཞིང་ལུས་ལ་བྱུག་པ་བྱ། གདོན་འཇོམས་ལྟོ་དང་ཁ་མདོག་མེ་དྲོད་སྐྱེད་གསུངས་འདུག་ཨ། འོ་དེ་རེད། དེ་ནས་ཟས་རིགས་ཀྱི། ད་ཟས་རིགས་སྤང་ཡས་དེ་ཤ་ཆང་སྤང་དགོས་ཡོད་རེད། ནས་ད་ཁྲག་གི་རིགས་སྲོག་གཅོད་ཀྱི་སྲོག་གཅོད་སྤང་དགོས་ད། དེ་ནས་དཀར་ཟས་རིགས་བསྟེན་དགོས་རེད། དཀར་གསུམ་རེད་བ། འོ་མ་ཞོ་ཟས་དེ་ཚོ་རེད་བ། ཨ་ནི་དེ་ཚོ་གི་དཀར་ཟས་ཀྱི་རིགས་དེ་ཚོ་བསྟེན། ད་མདོར་བསྡུས་ནས་བཤད་ན། གདོན་ཁོ་རང་གི་འདི་བྱིས་པའི་གདོན་ནང་དམིགས་བསལ་མེད་ནའི་གདོན་སྤྱིའི་རྒྱུ་ནང་ལ་ཨ་ནི་སྲོག་གཅོད་ཀྱི་རིགས་དེ་ག་དེ་ཡང་གདོན་གྱི་གནོད་དེ་བྱེད་ཀྱི་རེད་གསུང་གི་ཡོད་རེད། བྱས་ཙང་ད་དེ་གཅིག་ཆགས་བསྡད་ཡོད་རེད། དེ་བྱས་ད་གོས་ཀྱི་གཅོད་དེ་ལ་གཏོར་མ་འདོད་པའི་གདོན་ད་དེ་རེད། ད་རྒྱུད་ལས། ཆ་གསུམ་གཏོར་མས་མཆོད། ཆབ་གཏོར་བཏང་ཞིང་གཟུངས་ཆེན་གྲྭ་ལྔ་འདོན། གཏོར་མ་འདོད་པའི་གདོན་རྣམས་དེ་ཡིས་འཚོ་གསུངས་པ་རེད་ད། ད་དེ་ག་དེ་ང་ཚོས་རྒྱུན་ལྡན་ཡོངས་གྲགས་བྱས་ཀྱི་རེད་བ། རེད་བ། མཁྱེན་གྱི་འདུག་བས། རྒྱུས་མངའ་ཡོད་པས། བྱས་ཙང་ད་འདི་ལ་གཅིག་གཟིགས་དང་། ང་ཚོས་རྒྱུས་མངའ་ལོན་དང་། དང་པོ། ཆ་གསུམ་གཏོར་མ། ཆ་གསུམ་གཏོར་མ། ཆ་གསུམ་བཏང་ཆ་གསུམ་བཏང་ཟེར་དུས་ད་ང་ཚོ་གནོད་པ་ལ་ཆ་གསུམ་འདི་ད་ཨ་ལས་དང་པོ་འདི་རེད་བ། མ་རེད། ཆ་གསུམ་ཟེར་དེ། ཕྱོགས་སྐྱོང་ལ་གཅིག་རེད་བ། འབྱུང་པོ་ལ་གཅིག་ཨ་ནི་བགེགས་རིགས་ལ་གཅིག་གཏོར་མ་ཆ་གསུམ་བཟོས་ནས་ཨ་ནི་ད་ཁོང་ཚོ་ལ་ཕ་ད་གཉེན་པོ་འདྲ་ཅིག་རེད། གཏོར་ཆ་གསུམ་བཏང་གསུང་གི་ཡོད་རེད། ཆ་གསུམ། ཨ་ནི་ཆབ་གཏོར་བཏང་། ཆབ་གཏོར་ཟེར་དེ།